འོ་ད་དེ་རིང་དེ། དེ་རིང་དེ། ཨ་ནི། ཆོ་འཕྲུལ། ང་ཚོ་དེ། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ཨ་ནི་དགོན་ལག་ད་བདེ་འཇགས་བྱས། ཨ་ནི་ད་མི་གཙོ་བོ་དེ་ད་ནི་ང་རང་ཚོ་ཨ་ནི་ཆོ་འཕྲུལ་དུས་ཆེན་གྱི་སྲུང་བརྩི་དང་འབྲེལ་ནས་ད་ཆོ་འཕྲུལ་སྨོན་ལམ་འདུག་སེ་གནང་གི་ཡོད་རེད། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མཛད་པ་མཛད་ཆེན་ཁག་མང་པོ་ཡོད་པའི་ནང་ནས་ད་གལ་ཆེ་ཤོས་ཅིག་ཆོ་འཕྲུལ་སྨོན་ལམ་འདི་ད་དུས་ཆེན་སྐབས་འདི་ང་ཚོ་བོད་རང་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་བོད་པའི་ཆོ་འཕྲུལ་ཟླ་བ་དེ་ལ་ཡ་བོད་པའི་ལོ་གསར་རེད་པ། ཨ་ནི་རྩིས་གཞི་བཟུང་བྱས་ནས་ད་བོད་པའི་ལོ་གསར་འཁེལ་བསྡད་ཀྱི་ཡོད་རེད། དེ་དང་ཕྱོགས་མཚུངས་དུ་ཨ་ནི་མི་གའི་ཆོ་འཕྲུལ་དུས་ཆེན་འདི་ད་འདུག་སེ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཅིག་ཕ་གིའི་ང་ཚོ་བོད་ལ་ཡིན་ནའི་ཆོ་འཕྲུལ་སྨོན་ལམ་བྱས་ནས་ཨ་ནི་ལོ་གཅིག་ནང་གི་ད་ཕལ་ཆེར་ཧ་ལམ་ཆོས་ཕྱོགས་ང་རང་ཚོའི་དགོན་པ་ཁག་གི་མཛད་ཆེན་མང་པོ་ཡོད་པའི་ནང་ནས་མཛད་ཆེན་ཆེ་ཤོས་དེ་ད་ཆོ་འཕྲུལ་སྨོན་ལམ་གྱི་སྐབས་དེ་འདུག་སེ་འཁེལ་གྱི་ཡོད་རེད། སྨོན་ལམ་བོད་ལ་ཡིན་ན་ཨ་ནི་ལྷ་ས་གཙུག་ལག་ཁང་ལ་ཨ་ནི་གདན་ས་ཆེན་པོ་རྣམ་པ་གསུམ་གྱིས་དབུས་པའི་གི་ཨ་ནི་རིས་མེད་ཀྱི་ཆོས་སྡེ་ཚང་མ་ནས་ཕེབས་ཡག་གི་འཆར་གཞི་དེ་འདྲས་བྱས་ནས་གང་ལྟར་གཙོ་བོ་དེ་མི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དབུ་འཛུགས་གནང་བྱས་ནས་རྗེ་རིན་པོ་ཆེས་དབུ་བཙུགས་པ་བྱས། དབུ་བཙུགས་པའི་ཐོག་ནས་ཨ་ནི་ད་དེ་ཁྱབ་ཆེན་པོ་ཞེ་པོ་ཅིག་བྱུང་བྱས། གཙོ་བོ་དེ་ད་སངས་རྒྱས་བཅོམ་ལྡན་འདས་བདག་ཅག་གི་སྟོན་པ་ཁོང་གི་ད་པའི་བཀའ་དྲིན་རྗེས་དྲན་རེད་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན། ཨ་ནི་དེའི་ནང་ནས་ཨ་ནི་པའི་ཅིག་ག་རེ་ཟེར་དགོས་རེད། ད་མཛད་པ་ཨ་ནི་འགྲོ་བ་རེད་པ། སེམས་ཅན་གྱི་དོན་དུ་ཨ་ནི་པའི་གི་མཛད་པ་རྒྱ་ཆེན་པོ་ཨ་ནི་པའི་མཐའ་ཡས་པ་ཞེ་པོ་ཅིག་མཛད་པ་དེ་ལ་ཡ་ད་ང་རང་ཚོའི་པའི་གི་ཅིག་ག་རེ་ཟེར་དགོས་རེད། སྒོ་གསུམ་གུས་པའི་ཐོག་ནས་ཨ་ནི་ཅིག་ཕ་གིའི་ད་རྗེས་སུ་ཡི་རང་དང་འབྲེལ་ནས་ཨ་ནི་དེ་འདྲས་ཀྱི་ད་སངས་རྒྱས་ཀྱི་མཛད་པ་མཐའ་ཡས་པ་མཛད་པ་དེ་ལ་ཡ་ཨ་ནི་ང་རང་ཚོའི་བཀའ་དྲིན་རྗེས་དྲན་གྱི་ཐོག་ནས་རེད་པ། སངས་རྒྱས་བཅོམ་ལྡན་འདས་དྲན་གསོ་ཟེར་ནས་མི་འདུག་སངས་རྒྱས་བཅོམ་ལྡན་འདས་ང་རང་ཚོའི་ཨ་ནི་ཅིག་ཕ་གིའི་དྲན་གསོ་ཡོད་པའི་ཐོག་ནས་ཨ་ནི་ད་ཅིག་མི་བསྟན་པ་རྒྱས་པ་འགྲོ་བ་བདེ་བ་དེ་འདྲས་ཀྱི་དམིགས་བྱས་ནས། ཨ་ནི་ད་ཕལ་ཆེར་ལོ་ང་རང་ཚོའི་ལོ་600་ལྷག་ཙམ་རིང་ལ་རེད་པ། ཨ་ནི་འདུག་སེ་བྱས་ནས་ད་གནས་པ་འདུག་བྱུང་ཡོད་རེད། ད་ང་ཚོ་བར་སྐབས་བོད་ལ་དུས་འགྱུར་བྱུང་ནས་རེད་པ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་བོད་ནང་ལ་ད་ག་རེ་ཟེར་དགོས་རེད། ཚུགས་མ་ཐུབ་པ་དགའ་རབ་ལྷག་པ་འདྲ། གཞུག་ལ་པཎ་ཆེན་རིན་པོ་ཆེ་གིས་ཐུགས་ཁུར་བཞེས་བྱས་ཡ་བསྐྱར་གསོ་གནང་དེ་འདྲ་བྱུང་སོང་ཨ། དེ་འདྲ་བྱུང་བ་རེད། ད་རྒྱ་གར་ལ་ཡ་ཨ་ནི་གོང་ས་ཆེན་པོས་དབུ་མཛད་པའི་ཨ་ནི་ང་ཚོ་བཙན་བྱོལ་ཕེབས་ནས་ཡང་སྨོན་ལམ་དེ་ཚོ་ཕ་གིའི་སྦག་ས་ནས་བྱས་རེད་པ། ཨ་ནི་རྒྱ་གར་ལྷོ་ཕྱོགས་རེད། ཨ་ནི་དུས་ཕྱིས་སུ་ནི་ད་སྐུ་མདུན་བཀའ་ཆོས་ག་དུས་གནང་པ་ཡིན་ནའི་ཨ་ནི་ང་ཚོ་སྨོན་ལམ་འཕར་མ་ཟེར་བྱས་ནས་ཡང་རྡོ་རྗེ་གདན་དང་དུ་བ་ཝཱ་ར་ཎ་སི་དུ་བ་གནང་ཡ་ཡོང་གི་འདུག་བ། ཡོང་གི་རེད། ཡིན་ནའི་ཆོ་འཕྲུལ་དུས་ཆེན་དང་འབྲེལ་ནས་ང་ཚོ་སྨོན་ལམ་སྲོལ་རྒྱུན་ལ་ཡོད་པ་ནང་བཞིན་ཨ་ནི་ད་འཛམ་གླིང་ལུང་པ་ག་ས་ག་ལ་ད་དེ་རིང་ཁ་སང་ད་ཡིན་ན་ཡུ་རོབ་རེད། ཨ་མི་རི་ཀ་རེད། ཨ་ནི་དེ་འདྲའི་ག་སོགས་རེད། ཨེ་ཤེ་ཡ་ནང་ལ་སྐབས་རེ་དེ་འདྲ་ཚོགས་ཐུབ་པ་ཡོང་གི་འདུག་བ། འདུག་བ། སིང་ག་པོར་དང་ག་ས་ག་དེ་འདྲ་ཚོགས་ཀྱི་འདུག་འོ་བྱས་ཙང་འདི་འདྲ་རེད། བྱས་ཙང་འདི་འདྲ་ཡིན་དུས་ད་འདི་གཙོ་བོ་དེ་སྟོན་པའི་བཀའ་དྲིན་རྗེས་དྲན་ཞུ་ཡ་རེད། ཨ་ནི་ང་རང་ཚོའི་ཐུན་མོང་མ་ཡིན་པའི་ཅིག་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གིས་དབུ་འཛུགས་གནང་པའི་ཆོ་འཕྲུལ་སྨོན་ལམ་འདི་ཨ་ནི་ད་ང་ཚོ་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ། ཨ་ནི་ད་ང་ཚོ་ཅིག་ཕ་གིའི་བོད་པ་རེད། ཧི་མ་ལ་ཡའི་རི་རྒྱུད་རེད། དེ་ནས་ཅིག་ཕ་གིའི་ད་ང་རང་ཚོ་དེ་སྐབས་སུ་བབ་པ་ང་རང་ཚོ་རྒྱ་གར་ཁམས་པ་ཞུ་ནས་མི་འདུག་འོ་ད་དེ་འདྲས། ཁ་སང་རང་བཀའ་མོལ་བྱུང་། ད་ང་ཚོ་རྒྱ་གར་ཁམས་པ། ང་ཚོ་ཚང་མ་ལོ་རྒྱ་གར་ཁམས་པ་ཆགས་ཀྱི་འདུག་ད་རྒྱ་གར་ལོ་60་70་ལྷག་བསྡད་ཚར་ནས་ད་རྒྱ་གར་ཁམས་པ་ཆགས་དགོས་ཡ་གི་ད། རྒྱ་གར་ཁམས་པའི་ཆ་རྐྱེན་དེ་མ་སོང་ནས་ཚང་བསྡད་ཀྱི་ཡོད་རེད། རེད་བ། བྱས་ཙང་དེ་ཡིན་དུས་གང་ལྟར་ཁྱད་པར་མི་འདུག་ད་ང་ཚོ་སངས་རྒྱས་ཀྱི་རྗེས་འཇུག་གཅིག་པ། ལྷག་དོན་དུ་ཨ་ནི་བོད་བརྒྱུད་ནང་བསྟན་གྱི་ད་རྗེས་འཇུག་ ཨོ་ད་དེ་འདྲས་བྱེད་དུས་ཙང་ནས་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་རྗེས་སུ་དྲན་ཡག་དང་རྗེས་སུ་དྲན་པའི་སྒོ་ནས་བཀའ་དྲིན་རྗེས་དྲན་ཞུ་ཡག་དེ་ང་ཚོ་ཚང་མའི་ལས་འགན་དུ་ཆགས་ཀྱི་ཡོད་དུས། ད་ནི་འདི་སྐབས་སུ་བབ་པ་ང་རང་ཚོའི་འབྲས་སྤུངས་བློ་གསལ་གླིང་གི་གྲྭ་ཚང་གི་དགོན་ལག་ཐོག་ནས་ཐུགས་ཁུར་བཞེས་བྱས། ཨ་ནི་འདི་འདྲས་གནང་བ་དེ་ཞེ་དྲག་ཡག་པོ་རེད། ཨ་ནི་མི་གཙོ་བོ་ད་ག་ཕྱག་ལས་གནང་མཁན་རེད། ཨ་ནི་ལྷོ་ཕྱོགས་ནས་ཡར་དགེ་འདུན་པ་ཁག་ཁོ་རང་ཚོ་དེ་ཡར་ཆེད་མངགས་སྨོན་ལམ་དོན་དག་ཡར་ཕེབས་ཡོད་རེད། ཨོ་དེ་འདྲས་རེད། བྱས་ཙང་དེ་འདྲས་ཡིན་དུས་ཅིག་ཕྱོགས་གཅིག་ནས་མ་བསྒྲིགས་ལྷུན་གྲུབ་ལྟ་བུ་ཟེར་ནས་མི་འདུག་གང་ལྟར་ཡག་པོ་ཞེ་དྲག་བྱུང་ཤག་ཨོ་བྱས་ཙང་དེ་འདྲས་ཡིན་དུས་དེ་ཚང་མ་ཕེབས་མཁན་ཚང་མ་ལོག་ལ་ཡ་སྙིང་ནས་བཀའ་དྲིན་ཆེ་ཞེས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་ནས་དོན་ཚན་གཉིས་པ་འདྲ་བོ་དེ་ལ་ཡ་ད་རིང་ཚེས་བཅུ་འཁེལ་གྱི་ཡོད་རེད། ཚེས་བཅུ་དེ་ད་ནམ་རྒྱུན་ང་རང་ཚོ་སློབ་དཔོན་རིན་པོ་ཆེའི་འཁྲུངས་སྐར་ཚེས་པ་10་ལ་ཨ་ནི་གུ་རུ་པདྨ་སམ་བྷ་ཝ་འཁྲུངས་པའི་གི་དུས་ཚིགས་ངོས་འཛིན་ཞུ་གི་ཡོད་རེད་བ། བོད་ཟླ་དང་པོའི་ཚེས་པ་10་དེ་ཡང་དམིགས་བསལ་གྱི་ཡང་ཚེས་བཅུ་དུ་སྲུང་བརྩི་གནང་གི་འདུག་བ། བྱས་ཙང་དེ་ཡིན་དུས་ད་གིན་ཞོགས་ཀས་ང་ཚོ་བླ་མ་མཆོད་པའི་ཐོག་ནས་གསོལ་ཚོགས་འདུག་གནང་ཡོད་རེད་བ། ཨོ་བྱས་ཙང་དེ་ཡིན་དུས་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་བསྟན་པའི་རྨང་གཞི་རུ་ཚུགས་ཡ་དང་པོ་དེ་ཨ་ནི་གུ་རུ་རིན་པོ་ཆེ་ཕེབས་ནས་ཨ་ནི་བོད་དེ་ཨ་ནི་དཔེ་ལྷ་སྲིན་གདུག་པ་ཅན་དེ་ཚོ་ཚང་མ་ཚར་བཅད། དེ་ནས་དཔེ་གི་ཅིག་བསམ་ཡས་གཙུག་ལག་ཁང་བཞེངས། དེ་ནས་ཅིག་དེས་མཚོན་པའི་ཨ་ནི་ཆོས་ག་ཟེར་དགོས་རེད། བོད་ཀྱི་སྐབས་དེ་དུས་ཀྱི་ད་ཆོས་རྒྱལ་རེད་བ། ཆོས་རྒྱལ་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཨ་ནི་ང་རང་ཚོ་དེ་རེད་བ་ད། ཤཱནྟ་རཀྵི་ཏ་རེད་བ་ད། ཞི་བ་ལྷ་མ་རེད་པས་རེད་བ། ཞི་བ་ལྷ་རེད་བ། ཞི་བ་མཚོ། ཞི་བ་མཚོ། མཁན་ཆེན་ཞི་བ་མཚོ། འོང་དགོངས་དག་ཁ་ཐུག་དེ་བྱེད་ཀྱི་འདུག་མཁན་ཆེན་ཞི་བ་མཚོ་གདན་འདྲེན་ཞུས། དེ་ནས་ཅིག་ཕ་གིའི་བསྟན་པའི་རེད་བ། ད་ནི་ཕ་གིའི་དམ་ཆོས་འདུལ་བའི་ཨ་ནི་བསྟན་པ་སྤེལ་བྱས་ནས་དེ་འདྲས་ཀྱིས་མཚོན་པའི་ད་རེད་བ། ཨ་ནི་རབ་བྱུང་གི་སྡེ་ཚུགས་ཡ་དང་ད་བསྟན་པའི་རྨང་གཞི་ཐོག་མར་ཚུགས་ཡ་དེ་འདྲས་བྱུང་བ་རེད། བྱས་ཙང་དེ་འདྲས་ཡིན་དུས་ད་སློབ་དཔོན་རིན་པོ་ཆེ་གི་བཀའ་དྲིན་རྗེས་སུ་དྲན་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་དེ་དང་འབྲེལ་ནས་ཨ་ནི་ལྷག་དོན་དུ་ང་ཚོ་བོད་བརྒྱུད་ནང་བསྟན་རྗེས་འཇུག་པ་ཚང་མ་ལོག་གིས་ཨ་ནི་སློབ་དཔོན་རིན་པོ་ཆེ་ལ་གསོལ་བ་བཏབ་ན་ཨ་ནི་ཡང་ཁོ་ཕ་གི་གང་ཅིའི་ཐད་ནས་རེད་བ། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས། ཨ་ནི་ཆོས་སྐལ་ཨ་ནི་སློབ་དཔོན་རིན་པོ་ཆེ་ཟེར་དེ་འདྲས་ཀྱི་གསུང་ཡ་ལུགས་སྲོལ་འདུག་བ། བྱས་ཙང་དེ་ཡིན་དུས་འཕགས་པ་སྤྱན་རས་གཟིགས་དེ་ང་རང་ཚོ་ད་ལྷག་པའི་ལྷ་སྐལ་ཆགས་ཀྱི་ཡོད་རེད། དེ་དང་ཕྱོགས་མཚུངས་ནས་གུ་རུ་རིན་པོ་ཆེ་དེ་ཨ་ནི་ང་རང་ཚོའི་བོད་གངས་ཅན་གྱི་དེ་ནི་ད་བླ་མ་ཟེར་ནས་མི་འདུག་རེད་བ། ང་རང་ཚོའི་གི་ལས་འབྲེལ་ཐུན་མོང་མ་ཡིན་པ་ཡོད་བསྡད་པ་འདུག་ཆགས་ཀྱི་ཡོད་དུས་ཨ་ནི་ཕྱོགས་གཅིག་ནས་ཆོ་འཕྲུལ་དུས་ཆེན་དང་ཕྱོགས་གཅིག་ནས་ད་ཚེས་བཅུ་འདུག་འཁེལ་བསྡད་ཀྱི་འདུག་བ། འོ་དེ་འདྲ་ཟེར་བྱས། འོ་འདི་འདྲ་ཟེར་ཡིན། དེ་ནས་སྐབས་སུ་བབ་པ་ད་ཚེ་དཔག་མེད་ཀྱི་ཐོག་ནས་ཚེ་དབང་ཕུལ་ཡ་དེ་འདྲ་ཟེར་རེད་ཤག་འོ་བྱས་ཙང་དེ་ཡིན་དུས་ང་ཚོ་ལོ་གསར་ལ་ཡ་ཡང་ཁོ་ཚེ་དབང་བྱེད་ཡ་གི་ང་ཚོ་བོད་པའི་ལུགས་སྲོལ་ཅིག་ཡོད་རེད། དེ་འདྲ་ཅིག་བྱས་ཙང་དེ་འདྲ་ཡིན་དུས་ཡང་ད་ནས་ཚེ་དབང་ཕུལ་ཡ་གི་དེ་འདྲ་ཅིག་གོ་སྐབས་ཅིག་འདུག་ཅིག་ཐོབ་བསྡད་ཤག་འོ་བྱས་ཙང་དེ་ཡིན་དུས་ང་རང་ཡིན་ནའི་དགའ་པོའི་ཐོག་ནས་དགའ་བཞིན་སྤྲོ་བཞིན་དུ་འདུག་ཅིག་བཅར་གྱི་ཡོད། ཨ་ནི་ཁྱེད་རང་ཚང་མ་ལོག་གཙོ་བོ་དེ་ད་ང་རང་ཚོ་ཚེ་དབང་ཞུ་ཡ་དེ་ད་ང་རང་ཚོ་ཆོས་ཕྱོགས་རེད་བ། ཆོས་བྱེད་ག་ཡོང་བ་ད་རེས་དེ་འཛོམས་ཡ་དེ་ཆོས་ཀྱི་དགའ་སྟོན་ཅིག་ལ་འཛོམས་པ་རེད། རུག་རུག་བྱས་ཏེ་ང་ཚོ་དངུལ་བཟོ་ཡའི་དོན་དག་མ་རེད། སྐད་གྲགས་ཆེན་པོ་ཡོང་ཡའི་དོན་དག་མ་རེད། རེད་བ། ང་ཚོ་ཡོང་དགོས་ཡ་དེ་རིང་རུག་རུག་བྱས་ཡ་དེ་ཆོས་བྱེད་ག་ཡོང་བ་རེད། ཁྱེད་རང་ཚང་མ་ལོག་བྱས་ཙང་ཆོས་བྱེད་ཡ་ཡིན་དུས་ཙང་ནས་ཆོས་དེ་སྤུས་དག་པོ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ཆོས་དེ་སྤུས་དག་པོ་ཅིག་མ་བྱུང་ན་ཨ་ནི་ཁྱེད་རང་ཚོ་དེ་རིང་ཐག་རིང་པོ་ནས་ཡོང་ཊེ་ཕིག་ནང་ལ་ཡོང་། དེ་ནས་ཚ་བ་ཡི་དགའ་རོགས་སླེབས་འདུག་བ། དེང་སང་ཨ་ནི་ཅིག་ག་ཟེར་དགོས་རེད། དེ་ཚོང་རྒྱག་མཁན་རེ་བྱས་ན་དེ་རིང་ཡང་ཚོང་རུ་བ་ཅིག་དགའ་རོགས་གྱོང་རག་གི་ཡོད་རེད། དེ་འཇིག་རྟེན་གྱི་ཐོག་ནས་བཤད་ན་དེ་རིང་ད་ཕྱོགས་གཅིག་ནས་གྱོང་གུན་བཟོ་ཅིག་རེད། ད་ཆོས་ཕྱོགས་ཀྱི་ཐོག་ནས་བཤད་ན་ཨ་ནི་སྤུས་དག་པོ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ཁེ་བཟང་ཆགས་ཀྱི་ཡོད་རེད། ད་ཆོས་ཕྱོགས་ཀྱི་ཐོག་ནས་སྤུས་དག་པོ་ཡོང་ཡ་དེ་ཨ་ནི་ག་འདྲས་བྱས་ནས་ཡོང་དགོས་ཡོད་རེད་ཟེར་ན། གཙོ་བོ་དེ་ཨ་ནི་ག་ཟེར་དགོས་རེད། ཀུན་སློང་གཙང་མ་ཅིག་དགོས་ཀྱི་ཡོད་རེད། རེད་བ། ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་འདུག་བ། ང་ཚོ་བཀའ་གདམས་པའི་བླ་མ་གོང་མ་འདི་ཚོས་གསུངས་པ་ནང་བཞིན་གྱི། ཐོག་མར་དེ་ལ་ཡ་ཆོས་ཕྱོགས་ཀྱི་ལས་འགུལ་ག་འདྲས་ཞིག་སྤེལ་བ་ཡིན་ནའི་ཨ་ནི་བསམ་པ་རྣམ་དག་ཅིག་དང་། རེད་བ། བསམ་པ་ལྷད་མེད་པ་ཅིག་གི་ཐོག་ནས། རེད་བ། ཨ་ནི་ཅིག་ག་ཟེར་དགོས་རེད། ག་ཟེར་དགོས་རེད། ད་རེས་དབང་ཞུ་ག་འགྲོ་གི་ཡིན། ཟབ་སྤྲོས་རྒྱག་གི་ཡིན་བསམ་པ་ཡང་ཅིག་རྒྱུ་ངོམ་རུ་རྒྱག་ཡ་རུ་རྒྱན་ཆ་རུ་བཏགས་བྱས་ཡང་ཅིག་ ཨ་ནི་གཟི་དེ་ཚོའི་དཀྱིལ་དེ་བཏགས་བྱས་ཡང་མི་མཐོང་དགོས་ཡ་བཟོ་འདྲ་དེ་འདྲའི་བཟོ་འདྲ་བསམ་དེ་འདྲ་ཡོང་གི་འདུག་བ། ལུགས་སྲོལ་རུ་ཆགས་བྱས་དེ་འདྲའི་བཟོ་འདྲ་མིན་པ་བྱས། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཀུན་སློང་དེ་གཙང་མ་ཅིག་གི་ཐོག་ནས་བསམ་པ་རྣམ་དག་ཅིག་རེད་བ། ཀུན་སློང་གཙང་མ་ཅིག་གི་ཐོག་ནས་ཨ་ནི་ཅིག་རང་རྒྱལ་གཞན་ཕམ་དང་དགྲ་འདུལ་གཉེན་སྐྱོང་དང་དེ་འདྲའི་བསམ་བློ་མེད་པ། བསམ་པ་ཀུན་སློང་གཙང་མ་ཅིག་གི་ཐོག་ནས་ཨ་ནི་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་འདྲས་ཅིག་ཀུན་སློང་གཙང་མ་ཅིག་དང་ཀུན་སློང་ཡག་པོ་ཅིག་བྱུང་བ་ཡིན་ན། དེ་ནས་དངོས་གནས་ཆོས་སྤུས་དག་པོ་ཡོང་གི་ཡོད་རེད། ཆོས་ཆོས་སུ་འགྲོ་བ་ཟེར་དེ་ཡོང་གི་རེད། རེད་བ། བྱས་ཙང་དེ་ཡིན་དུས་སྐབས་སུ་བབ་པ་ཞུ་ཡ་དེ་དེ་མི་སྤྱིར་ཨ་ནི་ནང་པ་སངས་རྒྱས་པའི་ཆོས་རེད། དེའི་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས་རེད། དེའི་ནང་ནས་ཀྱང་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་འདུག་སེ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས། ཆོ་ག་བཏང་ཡག་དང་ཨ་ནི་ཅིག་ཕ་གི་དེ་ཕྱག་ལེན་འདི་ག་ཚང་མ་ལོག་དེ་ད་སྤུས་དག་པོ་ཅིག་དང་ཡག་པོ་ཅིག་ཡོང་གི་ཡོད་པ་ནང་བཞིན་དུ། རེད་བ། ཆོས་དེ་ཐེག་པ་ཆེན་པོའི་ཆོས་རེད་དེ། ཨ་ནི་ཆོས་ཐེག་པ་ཆེན་པོའི་ཆོས་ཡིན་པས་ཕན་གྱི་ཡོད་མ་རེད། ཆོས་ཐེག་པ་ཆེན་པོའི་ཆོས་མི་ཕན། གང་ཟག་ཐེག་པ་ཆེན་པོ་འགྲོ་བ་ཅིག་དགོས་གསུངས་རེད། བྱས་ཙང་གང་ཟག་ཐེག་པ་ཆེན་པོ་དགོས་ཟེར་དུས་ཙང་ནི་ཨ་ནི་བསམ་བློ་བཏང་སྟངས་ཀུན་སློང་དེ་ཨ་ནི་ཐེག་པ་ཆེན་པོའི་གི་ཀུན་སློང་འཁྱེར་སྟངས་ཅིག་གི་ཐོག་ནས་རེད་བ། དེ་ཡང་ཨ་ནི་རང་གཅིག་པོ་ཨ་ནི་ཕ་གི་སྡུག་བསྔལ་དང་རེད་བ། ཨ་ནི་སྡུག་བསྔལ་ལས་ཐར་བ་ཙམ་གྱིས་མི་ཆོག་པར་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་རེད་བ། ད་རིང་ང་རང་ཚོ་ཆོས་བྱེད་ཡོང་དགོས་ཡ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་པས་ང་རང་ཚོས་ཨ་ནི་ཅིག་ཕ་གི་ཚེ་དབང་ཞུ་གི་ཡོད་བསམ་པ་བྱེད་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ཆོས་རྣམ་དག་ཅིག་སྒྲུབ་ཀྱི་ཡིན། དེ་འདྲས་ཅིག་སྒྲུབ་པ་བྱེད་པ་ལ་ཡ་ཨ་ནི་ཚེ་གེགས་བར་ཆད་ཨ་ནི་ཅིག་ཕ་གི་མི་དང་མི་མ་ཡིན་གྱི་སོགས་པའི་ཚེ་གེགས་བར་ཆད་རེད། དེ་མ་ཡིན་པའི་དུས་མིན་འཆི་བ་ལ་སོགས་པའི་དེ་འདྲའི་ཚེ་གེགས་བར་ཆད་མང་པོ་ཞེ་པོ་ཡོང་གི་ཡོད་པ་ཡིན་དུས་ཙང་ནི། རེད་བ། ཡང་ཅིག་ཧོབ་ཏེ་ཧོབ་ཏེ་ན་ཚ་ན་ཡ་རེད་བ། དེ་ཡང་ཅིག་ཕ་གི་ན་མང་པོ་ཞེ་པོ་འདུག་བ། འགལ་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད་བ། ཁང་པའི་སྒོ་ཐོན་པ་དང་ནི་བར་ཆད་ཡོད་པ་རེད། ཁོ་མོ་ཊས་བརྫིས་སྲིད་པ་རེད། སྦག་སྦག་བརྫིས་སྲིད་པ་རེད། འདྲེད་བརྡར་ཤོར་སྲིད་པ་རེད། ག་ཟེར་བའི་ཉི་མ་ཕོག་ནས་མགོ་ལ་ཨ་ནི་ཚ་བ་ག་ཟེར་དགོས་རེད། ཤུགས་ཆེན་པོ་འཕར་ནས་ན་མཁན་ཡོང་གི་ཡོད་རེད། འདྲ་མ་འདྲ་འདུག་བ། བྱས་ཙང་དེ་ཡིན་དུས་དུས་མིན་འཆི་བའི་རྐྱེན་མང་པོ་ཞེ་པོ་ཅིག་ཡོད་དུས་རེད་བ། དེ་ནི་དེ་ཚོ་ཕར་ཁོ་ཚང་མ་ལ་ཟློག་ཐུབ་པ་དེ་ཨ་ནི་ལྷག་པའི་ལྷ་ཡི་དམ་ཨ་ནི་གཅིག་ལ་ཡང་བསྟེན་དགོས་ཀྱི་རེད་བ། ཨ་ནི་ཚེ་ཡི་ལྷ་ཁྱད་པར་ཅན་ཅིག་ལ་ཚེ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་སྐབས་སུ་བབ་པ་དེ་ཨ་ནི་ང་རང་ཚོ་ཚེ་ཡི་ལྷ་མང་པོ་ཡོད་པའི་ནང་ནས་ཨ་ནི་བཅོམ་ལྡན་འདས་ཨ་ནི་རྒྱལ་བ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་རེད་བ། ཨ་ནི་རྒྱལ་བ་ཚེ་དཔག་མེད་ཀྱི་རྒྱལ་བ་ཚེ་དཔག་མེད་དེ་དེ་ནི་ང་རང་ཚོ་ཚེ་ཡི་ལྷ་བཟུང་བྱས་ནས་ཨ་ནི་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ཆོས་རྣམས་མི་ཡག་པོ་ཞིག་བྱེད་བསམ་པ་དང་ཆོས་རྣམ་དག་ཞིག་སྒྲུབ་བསམ་པ་དང་། དེའི་ནང་ནས་ཀྱང་ཨ་ནི་ཕ་གི་ཐེག་པ་ཆེན་པོའི་ཆོས་ཨ་ནི་ཕ་གི་རེད་བ། རང་ཙམ་ཨ་ནི་ཕ་གི་སྡུག་བསྔལ་ཐར་བ་ཙམ་མི་འཇོག་པར་སེམས་ཅན་ཐམས་ཅད་ཀྱི་དོན་དུ་གཉེར་བའི་ཆོས་རྣམ་དག་ཞིག་སྒྲུབ་བསམ་པའི་བསམ་པ་ཀུན་སློང་གཙང་མ་ཅིག་གི་ཐོག་ནས་ཨ་ནི་ཕ་གི་ཚེ་དབང་ཞུ་ཐུབ་པ་ཡིན་ན། དེ་ནི་ག་རེ་ཟེར་དགོས་རེད། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཆོས་རྣམ་དག་ཅིག་དང་ཨ་ནི་ཅིག་ཕ་གི་ཆོས་སྤུས་དག་པོ་ཅིག་ཡོང་ཐུབ་ཀྱི་ཡོད་རེད། འོ་ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཚང་མ་ལོག་གི་ཐུགས་ཁུར་བཞེས་ཐུབ་པ་ཡིན་ན། ཨ་ནི་ད་རིང་འདི་ང་རང་ཚོ་རུག་རུག་བྱས་ནས་འཛོམས་པའི་གི་ཨ་ནི་གོ་ཐོས་མ་སོང་ན་ཆོད་པ་རེད། བྱས་ཙང་དེ་ཡིན་དུས་ཚང་མའི་ཐུགས་ལ་དགོངས་པ་ལ་མངའ་མངའ་བ་རེད། དེ་ཡིན་ནའི་ཡང་ཁོ་ཅིག་ཕ་གི་ག་རེ་ཟེར་དགོས་རེད། དྲན་གསོས་ཟེར་ནས་མི་འདུག་དེ་འདྲས་ཀྱི་ཚུལ་དུ། ཨ་ནི་རྩ་བ་དེ་ང་རང་ཚོ་ཐོག་མར་ཨ་ནི་ཀུན་སློང་ཨ་ནི་གཙང་མ་ཅིག་གི་ཐོག་ནས་གསན་ཡ་དེ་ཨ་ནི་གལ་ཆེན་པོ་ཅིག་གི་ཐོག་ནས་རེད་བ། ངོས་འཛིན་གནང་ཅིང་དེ་ཡང་ཡབ་ཆུང་ཟུར་ཅིག་དང་ག་རེ་ཟེར་དགོས་རེད། སྣང་མེད་ཟུར་མ་ཤོར་བ་བྱས། འོ་དེ་དེ་འདྲས་བྱས་དགོངས་པ་བཅངས་ཡ་དེ་གལ་ཆེན་པོ་རེད་ཤག་འོ་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ད་ཚེ་དབང་གསན་དགོས་པ་བྱས། ད་དེ་ནས་ད་ང་ཚོས་ཨ་ནི་ག་ཟེར་དགོས་རེད། འོ་དེ་བྱས། འོ་དེ་བྱས། འོ་ད་དེ་འདྲས་ཅིག་གི་ཐོག་ནས་ཚེ་དབང་ཞུ་བ་བྱས། ད་དེ་ནས་ད་ང་རང་ཚོའི་ཆོས་ཕྱོགས་ཀྱི་རེད་བ། ཨ་ནི་སྤྱིར་ནང་པ་སངས་རྒྱས་པའི་ཆོས་ག་འདྲས་ཅིག་ཡིན་ནའི་ཨ་ནི་ང་རང་ཚོ་དེ་ནས་ཕ་གི་སྐྱབས་འགྲོའི་བསམ་པ་བརྟན་པོ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། སྐྱབས་འགྲོ་ཟེར་ང་རང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ང་ཚོས་སྐྱབས་གནས་དཀོན་མཆོག་གསུམ་བྱས་ནས་རེད་བ། དཀོན་མཆོག་གསུམ་བྱས་ནས་ང་རང་ཚོས་ད་སྐྱབས་གནས་དེ་ལ་དཀོན་མཆོག་གསུམ་དུ་གྲངས་ངེས་པ་རེད་བ། ཨ་ནི་འོ་བྱས་ཙང་དེ་འདྲས་ཡིན་དུས་སྐྱབས་སྟོན་པ། སངས་རྒྱས་དེ་སྐྱབས་སྟོན་པ་པོ། ཨ་ནི་ཆོས་དེ་སྐྱབས་དངོས། ཨ་ནི་དགེ་འདུན་དེ་ཨ་ནི་ སྐྱབས་ཀྱི་ཟླ་གྲོགས་ཟེར་བྱས་འདུག་གསུངས་པ་ནང་བཞིན་གྱི་ད་སྐྱབས་གནས་དཀོན་མཆོག་གསུམ་བྱས། སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡང་ཨ་ནི་ང་རང་ཚོའི་ཕ་གིའི་སྐྱབས་འགྲོ་ག་ཟེར་དགོས་རེད་ད། བྱེད་དགོས་པ་ཡིན་པ་རེད། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་དེ་འདྲས་ཀྱི་སྐྱབས་འགྲོ་ཡག་པོ་ཅིག་ཡོང་བ་ལ་ཡ་ཨ་ལི་འཁོར་བ་སྤྱི་དང་བྱེ་བྲག་གི་ཨ་ནི་ཕ་གིའི་སྡུག་བསྔལ་དེ་ཚོ་ཨ་ནི་ཡིད་ལ་བསམ་པའི་ཐོག་ནས་རེད་བ། དེ་དག་གི་ཨ་ནི་པའི་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་ལས་ཨ་ནི་རེད་བ། ད་སྐྱབས་འགྲོ་དེ་ལ་ཡ་ང་རང་ཚོས་ག་ཟེར་དགོས་རེད། སྐྱབས་འགྲོ་རྣམ་དག་ཅིག་ཡོང་བ་ལ་སྐྱབས་འགྲོ་རྒྱུ་གཉིས་ཚང་བའི་སྒོ་ནས་རེད་བ། སྐྱབས་འགྲོ་རྒྱུ་གཉིས་ཚང་བའི་སྒོ་ནས་ཨ་ནི་སྐྱབས་འགྲོ་ཅིག་ཡོང་དགོས་ཡོད་རེད། དེ་འདྲས་ཡོང་བ་བྱེད་པ་ལ་ཡ་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་པའི་ཐོག་ནས་ཨ་ནི་དེ་དག་ལ་ཡ་ཨ་ནི་པའི་འཇིགས་ཤིང་སྐྲག་པའི་འཇིགས་པ། འཇིགས་པ་བྱེད། ཨ་ནི་འཇིགས་པ་དེ་ལས་སྐྱབས་པའི་ནུས་པ་དེ་ཨ་ནི་སུ་ལ་འདུག་ཟེར་ནས་ཕར་རྩད་གཅོད་དུ་མ་སོང་བཏང་བའི་སྐབས་ལ་ཡ་ཨ་ནི་རེད་བ། ཨ་ནི་ཅིག་ག་ཟེར་དགོས་རེད། སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་ཨ་ནི་ཁོ་ན་ལ་མ་གཏོགས་ཨ་ནི་མེད་པ་ཅིག་དང་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྐྱབས་གནས་དཀོན་མཆོག་རེད་བ་ཁོ་ན་ལ་ཡོད་པ་དེ་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ་བརྟན་པོ་ཅིག་གི་ཐོག་ནས་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཡ་ད་རེ་ལྟོས་བྱ་བའི་བསམ་པ་ཟེར་བ། སྐྱབས་གནས་དཀོན་མཆོག་གསུམ་ལ་ཡ་པའི་བློས་དེ་མ་སོང་ནས་བརྒྱ་ཆ་100་ཅིག་ཕར་སྐྱེལ་ཐུབ་ཡག་གི་བསམ་པ་འོ་དེ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་སྐྱབས་འགྲོའི་བསམ་པ་ཟེར་དེ་ཡོང་གི་ཡོད་རེད། དེ་ཡང་ཨ་ནི་རང་ཙམ་ཨ་ནི་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་ལས་གྲོལ་བ་ཙམ་གྱིས་མི་ཆོག་པར། ཨ་ནི་རེད་བ། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱང་ཨ་ནི་ཕ་གི་རང་དང་འདྲ་བར་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། རེད་བ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རེད་བ། དེ་ནི་ཕ་གི་ཚང་མ་ལོ་དེ་ང་རང་ཚོ་ཚང་མ་ལོ་དེ་དམིགས་ཡུལ་དེ་ག་རེ་ཟེར་ན་བདེ་སྐྱིད་རེད། རེད་བ། འཛམ་བུ་གླིང་འདི་ལ་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། རེད་བ། ཨ་ནི་ཅིག་ཕ་གི་ང་རང་ཚོ་ག་འདྲ་ཅིག་ཡིན་པའི་རང་གཞན་སུ་ཡིན་ནའི་སྲོག་ཆགས་གྲོག་མ་འབུ་སྲིན་ཚུན་ཆད་ཡིན་ནའི་རེད། རེད་བ། ད་ནི་ཕོ་མོ་ཟེར་ཡ་མི་འདུག་སྐྱ་སེར་ཟེར་ཡ་མི་འདུག་ང་ཚོ་ཚང་མ་ལོག་བསྒྲུབ་བྱ་དེ་མ་སོང་ནས་མངོན་འདོད་དེ་མ་སོང་ནས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཨ་ནི་བདེ་སྐྱིད་དེ་རེད། བདེ་སྐྱིད་དེ་ང་རང་ཚོ་མངོན་འདོད་ཆགས་ཀྱི་ཡོད་རེད། མངོན་འདོད་ཆགས་པ་ནང་བཞིན་གྱི་ང་རང་ཚོ་བདེ་སྐྱིད་སྒྲུབ་ཡ་གི་ཐོབ་ཐང་དེ་མ་སོང་ནས་ཡོད་རེད། རེད་དེ་ཡིན་ནའི་ང་རང་ཚོ་གི་བསམ་བློ་བཏང་སྟངས། སྤྱོད་པ་འཁྱེར་སྟངས། རེད་བ། བྱེད་སྟངས་དེ་ནོར་འཁྲུལ་ཆེན་པོ་ཞིག་བྱས་ནས། ཨ་ནི་ཅིག་འདོད་རྒྱུ་བདེ་བ་འདོད་ཀྱི་ཡོད་རེད་དེ་བདེ་བའི་རྒྱུ་དགེ་བ་སྒྲུབ་མི་ཤེས། མི་འདོད་རྒྱུ་སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ་ལས་སྡུག་བསྔལ་གྱི་རྒྱུ་ཨ་ནི་མི་དགེ་བ་དེ་སྤོང་མི་ཤེས་པ་བྱས་ནས་རེད་བ། ཨ་ནི་སེམས་ཨ་ནི་ཕ་གི་ཆགས་སྡང་གི་གཞན་དབང་དུ་སོང་གི་ཡོད་དུས་ཙང་ནས་ཨ་ནི་ཅིག་ཕ་གི་རེད་བ། ཞོགས་ཀས་པའི་འགོ་བཙུགས་པ་ནས་ཅིག་ང་ཚོས་ཅིག་ག་ཟེར་དགོས་རེད། ཁོང་ཁྲོ་ལངས་ཡ་དང་དེ་ནི་ཕ་གི་རེད་བ། ཨ་ནི་ཅིག་ཆགས་སྡང་དབང་དུ་སོང་བྱས་ནས་རེད་བ། ད་པའི་འོ་དེ་འདྲས་སོང་བྱས་ནས་ང་རང་ཚོས་ཉིན་རེ་བཞིན་དུ་ཨ་ནི་ཅིག་ཕ་གི་སྡུག་བསྔལ་གྱི་ད་རྒྱུ་མང་པོ་ཅིག་སྒྲུབ་བྱས་ནས་རེད་བ། ཨ་ནི་ཆོས་ཕྲན་བུ་ཕྲན་བུ་བྱས་པ་དེའང་ཡག་པོ་ཅིག་ཡོང་གི་ཡོད་མ་རེད། ད་གི་རེད་བ། ཆོས་དེ་སྤུས་དག་པོ་ཅིག་དང་གཙང་མ་ཅིག་མི་ཡོང་། སྡུག་བསྔལ་གྱི་རྒྱུ་མི་དགེ་བ་དེ་སྟོབས་ཆེན་པོ་ཞེ་པོ་ཅིག་གྲུབ། དེ་ཅིག་ཕ་གི་ག་རེ་ཟེར་དགོས་རེད། འོ་ད་དེ་འདྲས་ཅིག་ཡོང་གི་ཡོད་དུས་ཙང་ནས་ཨ་ནི་དེ་འདྲས་ཀྱི་རྐྱེན་པས་ད་ཅིག་ང་རང་ཚོ་དེ་ནི་ཕ་གི་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་ཨ་ནི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་མང་པོ་ཅིག་མྱོང་བྱས་ནས་རེད་བ། འོ་ཞེ་ད་འདི་འདྲས་ཅིག་ཡོང་བསྡད་དུས་ཙང་ནས་ད་ང་རང་ཚོས་འདི་འདྲས་ད་ལྟ་བར་དུ་ད་ཁ་སྟབས་དང་མ་སོང་ནས། གནས་སྟངས་ཐབས་སྐྱོ་པོ་ད་ལྟ་བར་དུ་འདུག་སེ་གནས་ཡ་དེ་ཨ་ནི་ཅིག་ག་རེ་ཟེར་ང་རང་ཚོའི་བྱེད་སྟངས་དང་བསམ་བློ་བཏང་སྟངས་སྤྱོད་པ་འཁྱེར་སྟངས་འདི་མ་འགྲིག་པའི་རྐྱེན་པས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་ད་ནས་ང་རང་ཚོ་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། དལ་བ་བརྒྱད་དང་འབྱོར་བ་བཅུ་ཟེར་དུ་གསུང་གི་འདུག་བ། བྱས་ནས་གང་ལྟར་ང་རང་ཚོ་དངོས་གནས་དྲང་གནས་མིའི་ལུས་རྟེན་ཟེར་ཡ་དེ། གོང་ས་སྐྱབས་མགོན་ཆེན་པོས་རྟག་པར་བཀའ་ཕེབས་པ་ནང་བཞིན་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། བེད་སྤྱོད་དང་མ་སོང་ནས་ཡག་པོ་ཅིག་བཏང་པ་ཡིན་ན་ཨ་ནི་དཔེ་ཞེ་པོ་ཅིག་རླབས་ཆེན་པོ་ཅིག་དང་རྒྱ་ཆེན་པོ་ཅིག་མི་ལས་ལྷག་པའི་གི་རྣམ་དཔྱོད་ཀྱི་ནུས་པ་དང་མི་ལས་ལྷག་པའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཤུགས་རྐྱེན་ཐེབས་ཐུབ་ཡ་ཅིག་ད་རེད་བ། གཟུགས་སྟོབས་ཆེ་བ་དང་རེད་བ། གཟུགས་པོ་རྫིག་པོ་མི་ལས་ལྷག་མང་པོ་ཡོད་རེད་བ། སྟག་དང་གཟིག་ཟེར་ཡ་རེད་བ། ད་གླང་པོ་ཆེ་ཟེར་ཡ་དེ་ཚོ་ཞེ་དྲག་གི་དེ་ཆེན་པོ་རེད་བ། རྫིག་པོ་ཞེ་དྲག་རེད་བ། རེད་དེ་ཡིན་ནའི་ཁོ་ལ་རྣམ་དཔྱོད་དེ་མ་སོང་ནས་མེད་པ་ཡིན་དུས་ཙང་ནས་ཨ་ནི་རླབས་ཆེན་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། ཁོ་རང་ཚོ་ག་རེ་ཟེར་ཉིན་རེའི་གི་ཅིག་ག་རེ་ཟེར་རེད། ཟས་གོས་གནས་མལ་དེ་ག་རང་ལ་ཅིག་མགོ་འཁོར་ནས་བསྡད་བསྡད་ཡ་རེད་ཅིག་མ་གཏོགས་ཡོང་གི་ཡོད་མ་རེད་བ། ཙང་མི་ཟེར་མཁན་དེ་ང་རང་ཚོ་དངོས་གནས་དྲང་གནས་ཕ་གི་རྣམ་དཔྱོད་ཡོད་བསྡད་པ་དེ་ཨ་ནི་ཕ་གི་རྣམ་དཔྱོད་དེ་ཡག་པོ་ཅིག་དང་སྤུས་དག་པོ་ཅིག་ག་རེ་ཟེར་རེད། ག་རེ་ཟེར་ད་རེད། ཡག་པོ་ཅིག་ལ་བཏང་ཐུབ་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཕན་ཐོགས་རྒྱ་ཆེན་པོ་ཅིག་རེད་བ། སྒྲུབ་ཐུབ་ཀྱི་ཡོད་པ། བྱས་ཙང་དེ་འདྲས་ཡིན་དུས་དེ་འདྲས་ཀྱི་ཨ་ནི་རླབས་ཆེན་པོ་ཡོད་དེ་གི་ང་རང་ཚོའི་ རྣམ་དཔྱོད་ཚང་བའི་ཨ་ནི་རེད་བ། རྣམ་དཔྱོད་ལྡན་པའི་གི་དེ་ནི་ཕ་གི་ལུས་རྟེན་ཟེར་ནས་མི་འདུག་རྣམ་དཔྱོད་ཚང་བསྡད་པའི་གི་ཨ་ནི་ཕ་གི་ཆ་རྐྱེན་དང་མ་སོགས་ཚང་མ་འཛོམས་བསྡད་པའི་སྐབས་དེ་ལ་ཡ། ཨ་ནི་ནུས་པ་དེ་ཨ་ནི་ཡག་པོ་ཅིག་ལ་བེད་སྤྱོད་བཏང་རེད་བ། ནུས་པ་དེ་ཡག་པོ་ཅིག་ལ་བེད་སྤྱོད་བཏང་པ་མ་གཏོགས་ཅིག་གིས་འཕྲལ་སེལ་འཕྲལ་སེལ་གྱི་ཨ་ནི་ཅིག་སྐྱིད་པོ་ཡོང་ཡ་དང་བདེ་སྐྱིད་ཀྱི་དོན་དག་ལ་བཏང་པ་ཡིན་ན་ཨ་ནི་ཞེ་དྲག་གི་ཕངས་པོ་ཆགས་ཀྱི་ཡོད་རེད་བ། ཕངས་པོ་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ང་རང་ཚོས་ཅིག་ག་རེ་ཟེར་དགོས་རེད། ད་གཙོ་བོ་དེ་ཨ་ནི་དཔེ་རེད་བ། ཨ་ནི་ང་རང་ཚོ་ཐོབ་བསྡད་པའི་ལུས་རྟེན་དེའི་སྟེང་ལ་ཡ་ཨ་ནི་ཅིག་ཕ་གི་རབ་ལ་ཡ་ཨ་ནི་ཕ་གི་ཟུང་འཇུག་གི་གོ་འཕང་སྒྲུབ་ཐུབ་ཡ། རེད་བ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ། འབྲིང་ལ་ཡ་ཨ་ནི་ཕ་གི་ཐར་པའི་གོ་འཕང་སྒྲུབ་ཐུབ་ཡ། མ་མཐའ་ཚུན་ཆད་ལ་སྐྱེ་བ་ཕྱི་མ་ཚེ་རབས་ཕན་ཆད་དུ་ཨ་ནི་ཕ་གི་མངོན་མཐོ་ལྷ་དང་མི་ཡི་རྟེན་བཟང་སྒྲུབ་ཐུབ་ཡ་གི་ཨ་ནི་ཕ་གི་རྣམ་དཔྱོད་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ནུས་པ་དེ་ཆ་ཚང་བ་ཡོད་བསྡད་པ་ཡོད་དུས་ཙང་ནས་ཨ་ནི་འདི་འདྲས་ཀྱི་ཨ་ནི་གོ་སྐབས་དེ་མ་ཤོར་བ་ཅིག་གི་ཐོག་ནས། ཨ་ནི་ང་རང་ཚོ་ཚང་མ་ལོག་གི་ད་ཅིག་ག་རེ་ཟེར་དགོས་རེད། ཆོས་རྣམ་དག་སྒྲུབ་ཡ་ལ་ཡ་འབད་བརྩོན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། བྱས་ཙང་དེ་ཡིན་དུས་ད་ཆོས་རྣམ་དག་ཅིག་སྒྲུབ་ཟེར་དུས་ཙང་ནས་ག་འདྲས་བྱེད་དགོས་རེད་ཟེར་ཡང་འདི་ང་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ཆོས་སྒྲུབ་ཟེར་ཡ་དེ་ཨ་ནི་ཡང་ཅིག་བྱེད་མ་ཐུབ་པའི་ཞེ་པོ་ཅིག་ཁག་པོ་ཞེ་པོ་ཅིག་པས། རེད་བ། ཨ་ནི་པའི་ཆུའི་འོག་ལ་མར་པའི་ས་འོག་ལ་མར་འཛུལ་ནས་པའི་འགྲོ་དགོས་ཡ་རེད་བ། མཐའ་ཡི་རྒྱ་མཚོ་ཆེན་མོ་བརྒལ་དགོས་ཡ་རེད་བ། ཡང་རི་པའི་མཐོ་པོ་འདྲ་འཛེག་དགོས་ཡ་རེད་བ། དེ་འདྲའི་དཀའ་ངལ་ཅིག་རེད་མི་འདུག་བ། ཆོས་སྒྲུབ་ཟེར་དེ་ཨ་ནི་གཙོ་བོ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་པ་རེད་བ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་ནང་བཞིན་གྱི་དེ་ནི་ཕ་གི་ང་རང་ཚོའི་གཙོ་བོ་དེ་ཨ་ནི་སྡིག་སྤོང་དགེ་སྒྲུབ་ཀྱི་བླང་དོར་ལ་རེད་བ། སྡིག་པ་སྤོང་ཡ་དང་དགེ་བ་སྒྲུབ་ཡ་རེད་བ། སྡིག་སྤོང་དགེ་སྒྲུབ་ཟེར་ན་ཨ་ནི་ང་ཚོས་སྡིག་པ་མི་དགེ་བའི་ལས་ཨ་ནི་པའི་ཅུང་ཟད་ཅིག་ཡིན་ནའི་ཆུང་ཕྲ་མོ་ཅིག་ཡིན་ནའི་འཛེམ་བྱ་བྱེད་དགོས་ཀྱི་ཡོད་རེད་བ། སྣང་མེད་སུ་མ་བཞག་པ་བྱས། ཨོ་གལ་ཆེ་གི་མ་ཏེས་ཏེས་དེ་འདྲའི་ཙག་གི་ཙག་གི་ཡོང་གི་རེད་ཟེར་མཁན་བཟོ་འདྲ་ཅིག་གང་མ་བཞག་པ་བྱས་རེད་བ། སྲོག་ཆགས་གྲོག་མ་འབུ་སྲིན་ཚུན་ཆད་ཀྱི་ཅིག་ག་རེ་ཟེར་དགོས་རེད། སྲོག་ལ་ཡིན་ནའི་ང་རང་ཚོས་པའི་ག་ས་གཅེས་སྤྲས་བྱས་ནས་རེད་བ། སྡིག་པ་གང་ཐུབ་ཐུབ་སྤོང་ཡ་དང་། དགེ་བ་ཨ་ནི་པའི་ཕྲན་བུ་ཅིག་ཡིན་ནའི་སྒྲུབ་ཐུབ་ཡ་ཅིག་རེད་བ། དགེ་བ་ཅིག་པའི་རེད་བ། ཀུན་སློང་བཟང་པོ་ཅིག་གི་ཐོག་ནས་ཅིག་སྦྱིན་པ་བཏང་ཡ་ཡིན་ནའི་རེད། ཚུལ་ཁྲིམས་སྲུང་ཡ་ཡིན་ནའི་རེད། བཟོད་པ་སྒོམ་ཡ་ཡིན་ནའི་རེད། ད་དེ་ཚོ་ཚང་མ་ང་ཚོ་བྱེད་ཐུབ་ཡ་ཅིག་རེད་འདུག་བ། མི་ཚེ་ནང་ལ་ཡོང་ཐུབ་ཡ་ཅིག་རེད་འདུག་བ། ཡོང་མ་ཐུབ་པ་དེ་འདྲ་གང་ཡང་རེད་མི་འདུག་བ། སྦྱིན་པ་བཏང་ཟེར་ན་ང་ཚོ་ཧ་གོ་གི་རེད་བ། དེ་བས་ག་རེ་ཟེར་དགོས་རེད། དགོས་ངེས་ཤིང་པའི་གི་དཀའ་ངལ་འཕྲད་བསྡད་པའི་མི་དེ་ཚོ་ལ་ཡ་ཨ་ནི་ཟས་གོས་གནས་མལ་དེ་འདྲའི་ཕར་སྤྲད་པ་ཡིན་ན་ཨ་ནི་སྦྱིན་པ་བཏང་སྦྱིན་པ་ཆགས་ཀྱི་ཡོད་རེད། ཡང་ཆོས་ཀྱི་ཐོག་ནས་ཕར་མི་ལ་བསླབ་བྱ་རྒྱག་ཡ་དང་མི་ལ་ཕ་གི་རེད་བ། དེ་འདྲ་བྱས་པ་ཡིན་ན་ཆོས་ཀྱི་སྦྱིན་པ་ཆགས་ཐུབ་ཀྱི་ཡོད་རེད། རེད་བ། ཨ་ནི་ཚུལ་ཁྲིམས་སྲུང་ཡ་ཨ་ནི་ཕ་གི་ང་རང་ཚོ་དེ་ནི་ཕ་གི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སྲུང་བ་སོགས་པ་ང་རང་ཚོ་ཚུལ་ཁྲིམས་སྲུང་བ། ཨ་ནི་བཟོད་པ་སྒོམ་ཡ་དེ་ཨ་ནི་ང་རང་ཚོ་ད་བཟོད་པ་སྒོམ་ས་ད་དཔེ་མང་པོ་རེད་བ། རྒྱུན་ལྡན་གྱི་མི་ཚེ་ནང་ཁོང་ཁྲོ་ལངས་མཁན་དང་ཅིག་ག་རེ་ཟེར་དགོས་རེད། མང་པོ་ཞེ་པོ་ཡོང་གི་ཡོད་རེད་བ་ང་རང་ཚོས། འོ་དེ་འདྲའི་རྐྱེན་དང་འཕྲད་པའི་སྐབས་ང་རང་ཚོ་བཟོད་པའི་ཉམས་ལེན་བྱེད་ཐུབ་ཡ་ཡོད་རེད། ད་ག་ནང་བཞིན་གྱི་དེ་ནི་ཕ་གི་འོ་ད་དེ་དང་དེས་མཚོན་པའི་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ང་རང་ཚོ་བྱེད་ཐུབ་ཡ་ཡོད་རེད། འོ་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ཐོག་ལ་ཡང་ང་རང་ཚོས་ཕ་གི་འབད་བརྩོན་དུ་མ་སོང་ནས་བྱས་ནས་རེད་བ། ཨ་ནི་དངོས་གནས་དྲང་གནས་གང་ལྟར་ཡང་ད་གིན་ཞུས་པ་ནང་བཞིན་གྱི་ཅིག་ཕ་གི་དེ་འདྲའི་ཅིག་ཀུན་སློང་གི་ཐོག་ནས་རེད་བ། ཨ་ནི་བསམ་པ་རྣམ་དག་ཅིག་གི་ཐོག་ནས་ང་རང་ཚོས་ཐོབ་བསྡད་པའི་ལུས་རྟེན་དེ་ལ་ཡ་ཨ་ནི་ཆོས་རྣམ་དག་ཅིག་སྒྲུབ་པ་ཅིག་དང་རེད་བ། ཆོས་དེ་ཡང་ཨ་ནི་ཅིག་ཕ་གི་སྒྲུབ་སྟངས་དེ་ཡང་ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར་བ། སེམས་རྒྱུད་འདུལ་ཡ་དེ་སེམས་འདུལ་ཡ་དེ་རེད་འདུག་བ། སེམས་འདུལ་ཐུབ་སེམས་འདུལ་ཡ་ཟེར་ཡ་དེ་ཁག་པོ་ཞིག་རྩ་བ་ཉིད་ནས་མ་རེད་རེད་བ། སེམས་འདུལ་ཟེར་ཡ་དེ་ཁོ་ང་རང་ཚོ་ནམ་རྒྱུན་སྦྱོང་བརྡར་དུ་མ་སོང་བྱེད་ཀྱི་ཡོད་མ་རེད་བ། སྦྱོང་བརྡར་དུ་མ་སོང་ནས་མ་བྱས་དུས་ཡོང་གི་ཡོད་མ་རེད། ཁོ་གཡུག་བཞག་ན་ཡོང་ཡ་མེད་མཁན་ཅིག་རེད་འདུག་བ། རེད་བ། སེམས་དེ་ལ་ཡ་ཨ་ནི་སེམས་དེ་ལ་རྩལ་བཏོན་ཐུབ་པ་ཡིན་ན་སེམས་དེ་ཡིན་ནའི་ཁོ་ཕ་གི་ག་རེ་ཟེར་དགོས་རེད། དགེ་བའི་བག་ཆགས་ཤུགས་ཆེན་པོ་ཡོད་རེད་ང་རང་ཚོ་ལ། སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་དགེ་བ་མང་པོ་བསྒྲུབས་ཡོད་རེད་ང་རང་ཚོ་ལ། རེད་བ། བྱས་ཙང་དགེ་བའི་བག་ཆགས་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཁོ་དེ་འཕྲལ་གྱི་རྐྱེན་དུ་མ་སོང་ནས་ཅིག་བྱུང་བ་ཡིན་ན་ཨ་ནི་སེམས་བཟོ་བཅོས་རྒྱག་ཡ་གི་ནུས་པ་དེ་ང་རང་ཚོ་ཡོད་བསྡད་པ་དེ་ཆགས་ཀྱི་ཡོད་རེད། རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ རེད་བ། ལུས་ལ་ལུས་རྩལ་ཟེར་གྱི་འདུག་བ། ལུས་རྩལ་བྱེད་དགོས་རེད། ལུས་རྩལ་ཟེར་གཟུགས་པོ་དེ་དཔེ་ཧ་ཅང་གི་མཁྲེགས་པོ་དང་གཟུགས་པོ་དེ་ལ་ཡ། གཟུགས་པོ་མཉེན་པོ་མེད་ན་འགུལ་སྐྱོད་རྒྱག་ཁག་པོ་འདུག་བ། དེ་ལུས་རྩལ་མེད་པའི་རྟགས་རེད་བ། ད་ལུས་རྩལ་མ་སོང་ནས་སེམས་ཀྱི་ལུས་རྩལ་དེ་མ་སོང་སེམས་ལ་བཟོ་བཅོས་རྒྱག་ཡ་དེ་རེད། ཟེར་ང་རང་ཚོའི་མི་གཟུགས་པོ་འགུལ་སྐྱོད་རྒྱག་ཡ་མེད་མཁན་གཟུགས་པོ་ཐང་ཐང་མེད་མཁན་ཞིག་འདུག་བ། དེའི་བཟོ་ཆགས་བསྡད་རེད་ང་རང་ཚོའི་སེམས་དེ། རེད་བ། ད་དེ་སེམས་དེ་ལ་ཡང་བཟོ་བཅོས་རྒྱག་དགོས་ཡོད་རེད། སེམས་དེ་བཟོ་བཅོས་བརྒྱབ་པ་ཡིན་ན་སེམས་དེ་བཟོ་བཅོས་ཡག་པོ་ཡག་པོ་ཡག་པོ་དཔེ་དེ་དཀའ་ལས་མང་པོ་བརྒྱབ་བྱས་ནས་རེད་བ། རིམ་པ་དེ་མ་སོང་ནས་བརྒྱུད་རིམ་མང་པོ་ཞེ་པོ་ཕྱིན་པ་ཡིན་ན། ཕྱིན་ཐུབ་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་རྣམ་མཁྱེན་ཟེར་ངོ་བོར་འགྲོ་ཐུབ་ཀྱི་ཡོད་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡིན་ནའི་ང་རང་ཚོ་ནང་བཞིན་རེད། སྔོན་མ་ཉོན་མོངས་པའི་གཞན་དབང་ཅན། རེད་བ། ང་རང་ཚོ་ནང་བཞིན་ཁོང་རླུང་ལངས་ཡ་ཡོད་རེད། ཕ་གིའི་ག་རེ་ཟེར་དགོས་རེད། ཚང་མ་ང་རང་ཚོ་གཅིག་པ་གཅིག་རྐྱང་རེད། ཡིན་ནའི་ཁོང་གིས་ཨ་ནི་ག་རེ་ཟེར་དགོས་རེད། འཁོར་བ་ལ་ཡ་སྙིང་པོ་མེད་པ་གཟིགས། ཨ་ནི་ཆོས་རྣམ་དག་ཅིག་སྒྲུབ། དེ་འདྲས་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། སེམས་སྦྱང་ཡག་གི་རིམ་པ་མང་པོ་ཅིག་བརྒྱུད་རིམ་ཅིག་ལ་ཕེབས་ནས་ཨ་ནི་མཐའ་མ་དེ་ལ་ཡ་རྣམ་མཁྱེན་རྒྱལ་བའི་གོ་འཕང་ཟེར་དེ་སྒྲུབ་ཐུབ་པ་རེད། བྱས་ཙང་དེ་འདྲས་ཡིན་དུས་ང་རང་ཚོ་ཚང་མ་ལོག་ལ་ཡ་དེ་འདྲས་ཀྱི་ནུས་པ་དེ་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ནས་ཨ་ནི་དེའི་ནུས་པ་དེ་ཨ་ནི་སངས་རྒྱས་ཀྱི་ནུས་པ་དེ་ག་འདྲ་ཅིག་གི་ཐོག་ནས་སྟོན་པ་རེད་བྱས་ནས་ཞུས་པ་ཡིན་ན་ཨ་ནི་སེམས་བཟོ་བཅོས་བརྒྱབ་ནས་རེད་བ། སེམས་རྒྱུད་དུལ་པོ་ཅིག་གི་ཐོག་ནས་རེད་བ། འོ་ད་གནང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོ་སེམས་རྒྱུད་དུལ་བའི་རིམ་པའི་ཐོག་ལ་ཡ་ཨ་ནི་ཚང་མ་ལོ་འབད་བརྩོན་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་འདྲ་ཅིག་བྱུང་ནས་གང་ལྟར་ཀྱང་ཨ་ནི་སེམས་དུལ་སྟངས་དེ་ལས་ད་རིམ་པ་འདྲ་མང་པོ་ཅིག་བྱས་རེད་བ། དེ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཐེག་པ་ཆེན་པོའི་ཨ་ནི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། ང་ཚོ་ཚང་མ་ལོ་བོད་བརྒྱུད་ནང་བསྟན་རྗེས་འཇུག་ཚང་མ་ལོ་ད་ང་ཚོ་ཐེག་པ་ཆེན་པོའི་རྗེས་འཇུག་ཆགས་བསྡད་ཡོད་རེད་བ། ཐེག་པ་ཆེན་པོའི་རྗེས་འཇུག་ཆགས་དུས་ཙང་ནས་སོ་སོ་གཅིག་པོ་ཨ་ནི་ཐར་པ་ཐམས་ཅད་སོ་སོ་གཅིག་པོ་སྡུག་བསྔལ་ཐར་བ་ཙམ་གྱིས་འགྲིག་གི་ཡོད་མ་རེད་བ། ང་ཚོ་འདུག་མང་པོ་ཅིག་ཡོད་པ་ཅིག་མི་མང་པོ་ཅིག་ལྟོ་ཆས་རག་གི་མེད་པ་ཡིན་ན། ཨ་ནི་སོ་སོ་ལ་ཟ་ཡ་ཏོག་ཙམ་རག་པ་ཡིན་ན་སོ་སོ་གྲོད་ཁོག་རྒྱགས་ན་གཞན་པ་གཡས་གཡོན་བསྡད་མཁན་དེ་ག་གྲོད་ཁོག་མ་རྒྱགས་ནས་བལྟས་བསྡད་པ་ཡིན་ན་མ་རབས་བཟོ་ཆགས་ཀྱི་རེད་བ། ད་ང་ཚོ་ཟ་ཡ་འཐུང་ཡ་དེ་ཚང་མ་མཉམ་དུ་བྱས། མི་ཚང་ནི་མ་སོང་གཅིག་པའི་བཟོ་བྱས། མི་གཅིག་གིས་མི་ཚང་མ་གྲོད་ཁོག་ལྟོགས་བསྡད་ཡིན་ན་མི་གཅིག་གིས་ཆ་ཚང་ཟ་ཡ་རེ་ཏོག་ཙམ་རག་པ་ཡིན་ན་ཁོ་རང་ཆ་ཚང་ཟས་པ་བྱས། གཞན་པ་དེ་གཡས་གཡོན་ལྟོ་ཆས་དུ་བགོ་བཤའ་དེ་མ་སོང་མ་བསྡད་པ་ཡིན་ན་ཡག་པོ་མ་རབས་རེད་བ། འོ་དེའི་ཚོད་དུ་མ་སོང་ནས་ང་རང་ཚོ་དེ་ག་ཚང་མ་ལོག་དེ་ཅིག་ག་རེ་ཟེར་དགོས་རེད། ད་ལྟ་དངོས་གནས་དྲང་གནས་ཅིག་ཡག་པོ་ཅིག་དང་རེད་བ། ཨ་ནི་ཡོང་བསྡད་ཡ་དེ་ཚང་མ་དཔེ་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་འཚོ་བསྡད་པ་ཞིག་ཅིག་རེད། རེད་བ། སོ་སོའི་གཅིག་པོ་གི་ཐོག་ནས་བྱས་པ་ཡིན་ན་འཚོ་ཐུབ་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་སེམས་ཅན་གཞན་ཟེར་ཡ་དེ་ང་རང་ཚོ་ཚེ་འདི་ཡིན་ནའི་རེད། ཚེ་སྔ་མ་ཡིན་ནའི་རེད། མ་འོངས་པ་ན་ཡིན་ནའི་རེད། ག་དུས་ཡིན་ནའི་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་རང་ཚོ་འཚོ་ཐུབ་ཡ་གི་གནས་སྟངས་དེ་ཡང་སེམས་ཅན་གཞན་མེད་ན་འཚོ་མ་ཐུབ་ཡ་ཅིག་དང་། སེམས་ཅན་གཞན་གྱི་ཨ་ནི་བཀའ་དྲིན་ཁོ་ན་ལ་བརྟེན་ནས་འཚོ་བསྡད་པ་ཅིག་གཅིག་པོ་གཅིག་ལ་བརྟེན་ནས་འཚོ་བསྡད་པ་ཅིག་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་གཞན་སེམས་ཅན་ཐམས་ཅད་ཟེར་ཡ་དེ་རེད་བ། སོ་སོའི་མ་ཡིན་ནའི་གཞན་སེམས་ཅན་རེད། རེད་བ། སོ་སོའི་ཕ་ཡིན་ནའི་གཞན་སེམས་ཅན་རེད། སོ་སོའི་དགེ་རྒན་ཡིན་ནའི་གཞན་སེམས་ཅན་རེད། རེད་བ། ཨ་ནི་སོ་སོའི་དགེ་ཕྲུག་ཡིན་ནའི་གཞན་སེམས་ཅན་རེད། སོ་སོའི་སྤུ་གུ་ཡིན་ནའི་སེམས་ཅན་རེད། རེད་བ། མི་ཚང་གཅིག་གི་ཐོག་ནས་བཤད་པ་ཡིན་ན་རེད་ད། དེ་དང་དེས་མཚོན་པའི་ང་རང་ཚོ་རེད་བ། ཅིག་ཟས་གོས་ག་རེ་ཡིན་ནའི་གོན་ཡག་གི་དུག་ལོག་ཡིན་ནའི་རེད། བཟོ་གྲྭ་ཅིག་ནས་བཟོ་དགོས་ཀྱི་འདུག་བ། བཟོ་མཁན་མི་ཅིག་དགོས་ཀྱི་འདུག་བ། ད་ག་ནང་བཞིན་གྱི་ལྟོ་ཆས་ང་ཚོ་ཟ་འབྲུ་དེ་ཚོ་ཡིན་ནའི་ཞིང་པ་ཅིག་གིས་བཏབ་དགོས་ཀྱི་ཡོད་རེད། བཏབ་ནས་ཚོང་ཁང་ཅིག་སླེབས་དགོས་ཀྱི་ཡོད་རེད། ཚོང་ཁང་ནང་བཙོང་མཁན་མི་ཡོད་རེད། དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད་བ། ང་ཚོ་བསམ་པ་ང་རང་ཚོ་སོ་སོའི་དངུལ་སྤྲད་ནས་འདི་གི་ཟ་འབྲུ་འདི་གི་ཚང་མ་ཉོས་པ་ཡིན། ཧ་ལས་ཡ་མེད་བསམ་པ་ཅིག་དེ་ཡོད་རེད། དེ་ལས་ཨ་ནི་དངུལ་ག་ཚད་ཡོད་ནའི་ག་ཟེར་བས། རྒྱལ་ཁབ་ལ་སི་ཊ་རའིཀ་དེ་འདྲ་བྱེད་དུས་ཙ་ནས་རེད་བ། དེ་འདྲ་ཡོང་གི་འདུག་བ། ད་དེ་ག་རེ། དེ་འདྲའི་སྐབས་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་བ། འོ་ད་བྱས་ཙང་འདི་རེད། ངས་ནམ་རྒྱུན་འདི་ཞིག་འགྲེལ་བཤད་རྒྱག་གི་ཡོད། ང་རང་ཚོ་དངུལ་སྒམ་གང་ཡོད་པ་ཡིན་ནའི་པེ་ཤག་སྒམ་གང་ཡོད་པ་ཡིན་ནའི་བྱེ་ཐང་སྟོང་པ་ཅིག་གི་གཡུག་བཞག་པ་ཡིན་ན། དངུལ་དེ་ཁྱེར་ནས་ག་པར་འགྲོ་དགོས་རེད། དེ་དངུལ་གཅིག་པོ་རེད་མི་འདུག་བ། རྐྱེན་མང་པོ་ཅིག་དགོས་ཀྱི་འདུག་བ། བྱས་ཙང་དེ་གཞན་སེམས་ཅན་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། འོ་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་ཟས་ཡ་འཐུང་ཡ་གོན་ཡ་ཨ་ནི་ཅིག་གང་ཅིའི་ཐད་ནས་ཡིན་ནའི་གཞན་སེམས་ཅན་དེ་ང་ཚོ་ཚེ་འདིའི་དབང་དུ་བྱས་པ་ཡིན་ནའི་དངོས་ཡོད་གནས་ཚུལ་གྱི་ཐོག་ཆོས་ཕྱོགས་སྐད་ཆ་བཤད་མ་དགོས་བྱས། རེད་བ། གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་བས་ཀྱང་རེད། རེད་བ། ཨ་སོ་རེད། བྱང་ཆུབ་ཀྱི་སེམས་སྒོམ་ཟེར་ནའི་སྙིང་རྗེ་སྒོམ་ཟེར་ནའི་རེད། ད་སྦྱིན་པའི་ཉམས་ལེན་བྱེད་ཡ་ཡིན་ནའི་རེད། སྦྱིན་པའི་ཉམས་ལེན་བྱེད་པར་སྦྱིན་པ་བཏང་ས་ཞིག་དགོས་ཀྱི་འདུག་བ། སྐྱོ་པོ་བྱེད། སྦྱིན་པ་བཏང་ས་ཞིག་མེད་ན་སྦྱིན་པའི་ཉམས་ལེན་ཡོང་ཐུབ་ཀྱི་མི་འདུག་བ། ཚུལ་ཁྲིམས་སྲུང་ཟེར་ནས་སྲོག་གཅོད་སྤོང་བའི་ཚུལ་ཁྲིམས་སྲུང་བ་ལ་སྲོག་བཅད་ཡག་གི་སེམས་ཅན་ཞིག་དགོས་ཀྱི་འདུག་བ། གཞན་ཞིག་མེད་པ་ཡོང་གི་མི་འདུག་བ། ད་ནང་བཞིན་བཟོད་པ་སྒོམ་ས། བཟོད་པའི་ཉམས་ལེན་བྱེད། བཟོད་པ་སྒོམ་ས་ཁོང་ཁྲོ་ལངས་མཁན་ཞིག་དགོས་ཀྱི་ཡོད་རེད་བ། བྱས་ཙང་གང་ག་ལོ་དེ་ང་ཚོས་གཞན་ལ་བརྟེན་ནས་མ་གཏོགས་ཡོང་ཐུབ་ཡ་ཡོད་མ་རེད། བྱས་ཙང་ད་འཇིག་རྟེན་གྱི་ཐོག་ནས་ད་མོ་གོ་ད་ཆོས་ཕྱོགས་ཐོག་ནས་ཀྱང་དེ་བས་ཀྱང་གཞན་སེམས་ཅན་དེ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་གཞན་སེམས་ཅན་ཐམས་ཅད་དེ་ཨ་ནི་ང་རང་ཚོ་ཞེ་པོ་ཅིག་གི་ད་ཡ་ང་བ་ཤ་ཚ་བ་དེ་འདྲས་ཀྱི་ད་རེད་བ། ཨ་ནི་སྡུག་བསྔལ་ཨ་ནི་མུ་མཐའ་མེད་པ་མྱོང་དང་མྱོང་བཞིན་པའི་གནས་སྟངས་འདི་ང་ཚོ་ཤེས་པ་ཅིག་གི་ཐོག་ནས། ཨ་ནི་རང་ཙམ་ཨ་ནི་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་ལས་གྲོལ་བ་ཙམ་གྱིས་མི་ཆོག་པར། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ཨ་ནི་པའི་སངས་རྒྱས་ཀྱི་གོ་འཕང་ཟེར་སྒྲུབ་ཀྱི་ཡིན། དེ་འདྲ་ཅིག་གི་སྒྲུབ་པའི་ཐོག་ནས་ཨ་ནི་རེད་བ། སངས་རྒྱས་གོ་འཕང་ཟེར་དུས་ཡང་གོ་གནས་རེད་པ་ཅིག་དང་རེད་བ། ཡང་ཅིག་རག་ཡ་སོགས་དེ་འདྲའི་བསམ་བསམ་མེད་པ་བྱས། སངས་རྒྱས་ཀྱི་གོ་འཕང་ཟེར་སྒྲུབ་ཐུབ་ན་གཞན་གྱི་དོན་དག་འབད་མེད་ལྷུན་གྲུབ་ཏུ་འཇུག་ཐུབ་ཡ་ཅིག་རེད་བ། ད་ལྟ་ཨ་ལི་ང་རང་ཚོ་མི་དཔེར་ན་མི་50་60་ཅིག་ལ་ཁ་ལག་བཟོ་དགོས་ཡོད་ནའི་ཉི་མ་ཉིན་གང་དཔེ་ཞོགས་ཀ་སྔ་པོ་ནས་ལངས་བྱས་དཀའ་ལས་ཞེ་པོ་ཅིག་འདུག་བ། དེ་ཡོང་ཡ་ང་རང་ཚོ་ནུས་པ་གང་ཡང་མི་འདུག་བ། ད་སངས་རྒྱས་གོ་འཕང་ཟེར་ཐོབ་པ་ཡིན་ན་སེམས་ཅན་གྲངས་མེད་པ་ལ་ཡ་ཨ་ནི་པའི་སེ་ཀེན་ཌི་མ་སོང་གཅིག་དུས་ཚོད་གཅིག་ནང་ལ་ཡ་གཞན་དོན་རྒྱ་ཆེན་པོ་ཞིག་དང་རླབས་ཆེན་པོ་ཞེ་པོ་ཞིག་སྒྲུབ་ཐུབ་ཡ་གི་ད་ནུས་པ་དང་ཆ་རྐྱེན་ཆ་ཚང་འཛོམས་བསྡད་ཡ་ཅིག་འདི་ཅིག་ཡོད་རེད་པ། བྱས་ཙང་ད་སེམས་ཅན་གྱི་དོན་དག་ཟེར་ཡ་དེ་ང་རང་ཚོས་པའི་སྒྲུབ་ཐུབ་ཡ་ལས་སྒྲུབ་དགོས་ཡ་དེ་ང་རང་ཚོས་མ་བྱས་ན་མེད་ཐབས་མེད་པ་ཅིག་རེད་པ། གལ་སྲིད་མ་བྱས་པ་ཡིན་ན་ང་རང་ཚོ་མི་དུ་མ་སོང་རྒྱུ་དག་མེད་མཁན་མི་ཐེབས་ཆག་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་ད་སེམས་ཅན་གྱི་དོན་དག་ཅིག་ག་ཚོད་ཕྲན་བུ་ཕྲན་བུ་སྒྲུབ་ཟེར་ཡ་དེ་ད་ཡོང་གི་རེད། དེ་ལས་རྒྱ་ཆེན་པོ་དེ་སྒྲུབ་ཐུབ་ཡ་ཡོད་མ་རེད། ད་ང་རང་ཚོ་ནུས་པ་ཡོད་མ་རེད། ད་དེ་འདྲའི་ནུས་པ་དེ་སུ་ལ་ཡོད་རེད་ཟེར་ན་ཨ་ནི་སངས་རྒྱས་གོ་འཕང་ཟེར་ཡ་དེ། བྱས་ཙང་སངས་རྒྱས་གོ་འཕང་སྒྲུབ་པའི་དམིགས་ཡུལ་དེ་སེམས་ཅན་གཞན་པའི་དོན་དག་བྱེད་ཡ་དོན་དག་རེད་པ། སོ་སོའི་དཀའ་ངལ་ཐར་ཡ་དང་སོ་སོའི་སྡུག་བསྔལ་ཐར་ཡ་སོགས་ཅིག་རེད་པ། དེ་འདྲའི་སོགས་ཅིག་བསམ་མ་དགོས་པ་བྱས། ང་ཚོ་བསམ་བློ་དགོངས་པ་བཞེས་སྟངས་དེ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡ་གཞན་དོན་རྒྱ་ཆེན་པོ་ཞིག་སྒྲུབ་ཡ་དེ་དེ་དཔེ་ག་པར་དུ་རྩད་གཅོད་ཕར་ཚུར་བཏང་པ་ཡིན་དུས་སྐབས་ལ་ཡ་སངས་རྒྱས་ཀྱི་གོ་འཕང་གཅིག་པོ་ལ་འདུག་བྱས་ཙང་དེ་འདྲ་ཡིན་དུས་ད་སངས་རྒྱས་ཀྱི་གོ་འཕང་དེ་ག་འདྲ་ཅིག་དོན་སྒྲུབ་དགོས་ཀྱི་རེད་ཟེར་ན་བྱང་ཆུབ་ཀྱི་སེམས་ཟེར་གྱི་ཉམས་ལེན་དེ་བྱས་ནས་རེད་པ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་འགྲུབ་པར་བྱེད། གསུངས་པ་ནང་བཞིན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་དེ་ཡང་དེ་རེད་པ། དཔེ་ག་རེ་ཟེར་དགོས་རེད། འདི་འདྲས་ཀྱི་བསམ་པ་དེ་ང་རང་ཚོའི་རྒྱུད་ལ་སྐྱེ་ཐུབ་པ་ཅིག་རེད་པ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རེད་པ། ད་སངས་རྒྱས་ཞེ་པོ་ཅིག་གྲངས་ཀ་ཐལ་ཡ་ཡོད་མ་རེད། སངས་རྒྱས་པའི་ཁེངས་བསྡད་ཡོད་ཕྱོགས་བཅུ་ན། འདི་གའི་ཚང་མ་གལ་སྲིད་རུག་རུག་བྱས་ཚོགས་འདུ་ཅིག་ཚུགས་པ་ཡིན་ན། བཀའ་མོལ་གནང་ནས་རེད་པ། ད་སེམས་ཅན་ཐམས་ཅད་ཟེར་མཁན་དེ་ང་རང་ཚོའི་དམིགས་ཡུལ་ཟེར་ནས་ང་རང་ཚོ་འདི་ཡིན། ད་ཁོང་ཚོ་ལ་ཡ་དོན་དག་སྒྲུབ་ཡ་ལ་ཡ་རེད་པ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དཀའ་ངལ་སེལ་ཡ་དེ་དོན་དག་ལ་ཡ་ལམ་རེད་པ། ལམ་ཉམས་ལེན་གྱི་རིམ་པ་ག་འདྲ་ཅིག་ཡག་ཤོས་རེད་ཤག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གྲོས་བསྡུར་དུ་མ་སོང་གནང་པ་ཡིན་ན། མཐའ་མའི་ཐག་གཅོད་དེ་ག་རེ་ཡོང་གི་རེད་ཟེར་ན་བྱང་ཆུབ་ཀྱི་སེམས་ཟེར་དེ་འདི་རེད་ཤག་ཟེར་ད། སྤྱིར་བཏང་ཉམས་ལེན་མང་པོ་ཡོད་རེད་པ། ངེས་འབྱུང་དང་བྱང་སེམས་དང་ཡང་དག་པའི་ལྟ་བ་དང་ད་དེ་ནས་ཅིག་མང་པོ་ཅིག་ཡོད་རེད་པ། དེ་གའི་ནང་ནས་ཡང་ཡག་ཤོས་དེ་ག་གི་རེད་དོ། རྩད་གཅོད་དུ་མ་སོང་ནས་ཞིབ་འཇུག་དུ་མ་སོང་གནང་པ་ཡིན་ན་གནང་པའི་སྐབས་ལ། ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཞུ་བསྡད་དེ་མཆོག་ཏུ་གྱུར་པ་ཕུལ་དུ་ཕྱིན་པ་རེད་པ། ཨོ་ད་དེ་འདྲས་ཡིན་པ་དེ་ཨ་ནི་ཐག་གཅོད་དུ་མ་སོང་ཡོང་གི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་དེ་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཞེ་པོ་ཅིག་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ལྷག་པར་དུ་ནང་ཐེག་པ་ཆེན་པོའི་རྗེས་འཇུག་དེའི་ནང་ནས་གསང་སྔགས་རྡོ་རྗེ་ཐེག་པའི་ཨ་ནི་ཆོས་སྐོར་ཞུ་ཡ་ཡིན་ན་བྱང་ཆུབ་ཀྱི་སེམས་དམིགས་རྣམ་ཅིག་དགོངས་པ་བཞེས་མ་ཐུབ་པ་ཡིན་ན་ཨ་ནི་ཐེག་པ་ཆེན་པོའི་ཆོས་འགྲོ་ཐུབ་ཡ་ཡོད་མ་རེད། གསང་སྔགས་ཆོས་དེ་བས་ཀྱང་ཡོང་ཐུབ། གསང་སྔགས་ཆོས་ཡག་པོ་ཡོང་ལ་རྨང་གཞི་དེ་ལ་བྱང་ཆུབ་ཀྱི་སེམས་དགོས་ཀྱི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཡག་པོ་ཡོང་ཡ་ལ་སྐྱབས་འགྲོའི་བསམ་པ་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྐྱབས་འགྲོ་དང་ཨ་ནི་སྐྱབས་སེམས་རེད་པ། སྐྱབས་སེམས་འདྲ་མ་གཅིག་གི་ཐོག་ནས་རེད་པ། ཨ་ནི་ང་རང་ཚོས་ད་ད་ནས་ཚེ་དབང་ཞུ་ཡས་ཀྱི་ཆེད་དུ་ཨ་ནི་ཚང་མ་ལོག་གི་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ་སྙན་ནས་བཞེས་བྱས་ནས་རེད་པ། འོ་ད་དེ་དགོངས་པ་བཞེས་ཡ་རེད་ད། ད་དེ་ཡིན་དུས་ཙང་ནས་གཙོ་བོ་དེ་ལ་ཡ་ཨ་ནི་མདུན་ན་ཨ་ནི་ཕ་གི་རེད་པ། ཨ་ནི་སྟོན་པ་ཐུབ་པའི་དབང་པོ་རེད་པ། ཨ་ནི་པའི་སྐུ་དངོས་བཞུགས་ཡོད་དགོངས་པ་བྱས། ཨ་ནི་དེའི་མཐའ་འཁོར་ལ་ཡ་ཨ་ནི་ཕ་གི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་པའི་མཐའ་འཁོར་དུ་འདུག་སེ་བཞུགས་ཡོད་དགོངས་པ་བྱས་རེད་པ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་ཚང་མ་འདུག་སེ་མཐའ་འཁོར་དུ་བཞུགས་ཡོད་དགོངས་པ་བྱས། དེའི་སྟེང་ལ་ཡ་ཨ་ནི་ཕ་གི་ཚེ་འདིའི་བརྒྱུད་པའི་གི་བླ་མ་རེད་པ། ད་ལྟའི་ཚེ་དབང་འདིའི་བརྒྱུད་པའི་བླ་མ་དེ་ཚོ་ཕར་ ཐོག་བརྩེགས་སུ་སྤྲིན་ཕུང་འཁྲིགས་པ་ལྟར་བཞུགས་ཡོད། དགོངས་པ་བཞེས། རེད་བ། རྒྱལ་བ་ཚེ་དཔག་མེད། འོ་རྒྱལ་བ་ཚེ་དཔག་མེད་དགོངས་པ་བཞེས། རྒྱལ་བ་ཚེ་དཔག་མེད་ཀྱི་དབུའི་རྩེ་ལ་ཡ་ཨ་ནི་ཆོས་འདིའི་བརྒྱུད་པའི་བླ་མ་ཕར་སྤྲིན་ཕུང་འཁྲིགས་པ་ལྟར་ཕར་བཞུགས་ཡོད། དགོངས་པ་ཅིག་གི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་སོ་སོ་མི་གི་འོག་ལ་བསམ་བློ་བཏང་སྟངས་རེ་བྱོས་རེད་བ། སོ་སོ་མི་གི་འོག་ལ་པད་མོ་དུ་མ་བཙུགས་ནས་འདུག་སེ་བསྡད། ཨ་ནི་བོད་ཀྱི་སྟོན་པ་ཐུབ་པའི་དབང་པོ་དང་ཨ་ནི་རྒྱལ་བ་ཚེ་དཔག་མེད། ཚེ་འདིའི་བརྒྱུད་པའི་བླ་མ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་འདུག་སེ་སྒང་ལ་འདུག་སེ་གཟིགས་བཞུགས་ཡོད་བསམ་པ་ཅིག་བསམ་པ་རེད་ཅིག་དེ་དག་དྲུང་ལ་ད་དམ་བཅའ་བཞག་ནས་རེད་བ། ད་ངས་སྐྱེ་བ་ཚེ་རབས་ཐོག་མ་མེད་པ་སྐྱེ་བ་མང་པོ་བླངས་ཚར་ཡིན། ངས་ད་འདོད་རྒྱུ་བདེ་བ་འདོད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། དེ་ལས་བྱེད་སྟངས་དང་བསམ་བློ་བཏང་སྟངས་མ་ཤེས་ནས་ཨ་ནི་དཔེ་སྡུག་བསྔལ་གྱི་རྒྱུ་དགེ་བ་སྒྲུབ་མི་ཤེས། ག་ས་བདེ་བའི་རྒྱུ་དགེ་བ་སྒྲུབ་མི་ཤེས། སྡུག་བསྔལ་གྱི་རྒྱུ་མི་དགེ་བ་སྤོང་མི་ཤེས་པའི་རྐྱེན་པས་ད་ད་ལྟ་ཁ་སྟབས་འདི་འདྲ་ཅིག་ལྷག་སོང་། ད་ད་ནི་ངས་དཔེ་འགྱུར་བ་ཞིག་གཏང་གི་ཡིན། ད་ངས་མི་ཡག་པོ་ཞིག་བྱེད་ཀྱི་ཡིན། ཆོས་རྣམ་དག་ཞིག་སྒྲུབ་ཀྱི་ཡིན། ཆོས་དེ་ཡང་ཨ་ནི་ཕ་གི་ཅིག་ཐེག་པ་ཆེན་པོའི་ཆོས་ཤིག་སྒྲུབ་ཀྱི་ཡིན། སེམས་ཅན་ཐམས་ཅད་ཀྱི་དོན་དག་རེད་བ། སོ་སོ་སྡུག་བསྔལ་ཐར་ཡ་གཅིག་པོ་གི་ཆོས་ཤིག་སྒྲུབ་ཀྱི་མེད། ཐེག་པ་ཆེན་པོའི་ཆོས་ཡག་པོ་ཞིག་སྒྲུབ་ཀྱི་ཡིན། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཨ་ནི་དེའི་ཆེད་དུ་ཨ་ནི་དཔེ་ད་རང་གཞན་གྱི་སྔོན་ཆད་ཀྱི་བྱ་བ་མི་དགེ་བ་རྣམས་ལ་འགྱོད་སེམས། མ་འོངས་པ་ན་འདི་འདྲའི་སྡིག་པ་མི་དགེ་བའི་བྱ་བ་ལ་མི་ཞུགས་ཀྱི་མེད་བསམ་པའི་སྡོམ་སེམས་བརྟན་པོ་ཅིག་ཨ་ནི་བྱེད་ཀྱི་མེད་བསམ་ཁས་ལེན་དམ་བཅའ་ཅིག་སེམས་ནང་དགོས་ཀྱི་ཡོད་རེད་ད། རེད་བ། སྔོན་མ་ངས་ནོར་འཁྲུལ་བྱས་པ་དེ་ག་ད་དཔེ་འགྱོད་པ་བྱས་རེད་བ། ཨ་ཁ་ད་དེ་ནོར་སོང་། རྩ་བ་ཉིད་ནས་འགྲིག་མ་སོང་། ཚེ་འདི་གཅིག་པོ་ཟེར་གྱི་ཡོད་མ་རེད་ད། སྐྱེ་བ་ཚེ་རབས་ཐོག་མ་མེད་པའི་སྡིག་པ་ཞེ་པོ་བསགས་ཡོད་རེད་བ། ང་ཚོས་གསོད་པ་བྱས་ཡོད་རེད། མ་བྱིན་པ་ལེན་པ། མི་ཚངས་པ་སྤྱོད་པ། རྫུན་ཕྲ་མ། ཚིག་རྩུབ། ང་རྒྱལ་ལ་སོགས་པ་རེད་བ། བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་དཔེ་མང་པོ་བྱས་ཡོད་རེད་བ། དཔེ་ནོར་ཤག་ཟེར་ད། ཕྱིན་ཆད་མ་འོངས་པ་ན་ད་འདི་འདྲའི་གི་ལས་ཀ་བཙོག་པ་དང་ལས་ཀ་སྡུག་ཅག་དེ་ལ་ངས་རྩ་བ་ཉིད་ནས་བྱེད་ཀྱི་མེད། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ངས་བླ་ན་མེད་པའི་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཞིག་སྒྲུབ་ཀྱི་ཡིན་བསམ་པའི་ཨ་ནི་རེད་བ། ཀུན་སློང་བསམ་པ་ཨ་ནི་རྩེ་གཅིག་པ་ཅིག་གི་ཐོག་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བ་ཡིན་པས། ཨ་ནི་ད་འདི་རྗེས་ཟློས་གནང་དགོས་རེད་ད། ཆོ་ག་དེ། དགོངས་པ་བཞེས་སྟངས་ད་གིན་ངས་ཞུས་སོང་ཨ། འོ་ད་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བྱང་སེམས་དཔའ་ཚང་མ་ལ་ཡང་ང་ཚོས་ད་ད་རེས་ཁས་ལེན་བྱེད་དགོས་རེད་ད། ད་ངས་སྔོན་མ་བྱས་པ་ནོར་ཤག་ད་མ་འོངས་པ་ན་སྡུག་ཅག་བྱེད་ཀྱི་མེད། བྱས་ནས་རེད་བ། འོ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཡིན་པས་དེ་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་དང་པོ་སོང་ནས་གཉིས་པའི་ཡང་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་གཉིས་པ་སོང་ནས་གསུམ་པའི་ཡང་ཨ་ནི་གསུམ་པའི་སྐབས་ལ་ཡ་ཨ་ནི་ཚིག་རྐང་ཐ་མའི་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་པའི་ཚིག་རྐང་ཐ་མའི་རྗེས་ཟློས་གནང་བ་དང་ཕྱོགས་མཚུངས་དུ་ཨ་ནི་ཁྱེད་རང་ཚོ་ཚང་མ་ལོ་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་སོང་སྙམ་པའི་དགོངས་པ་བཞེས་དགོས་རེད་ད། ལན་གཉིས་པ་སོང་ནས་གསུམ་པའི་ཡང་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་དེ་ཟིན་ནས་བྱང་སྡོམ་བཟུང་བ་ཟེར་དེ་གྲུབ་པ་རེད། ད་དེ་ནས་འོ་ད་དེ་ཆོས་དེ་ལོ་རྒྱུས་ཅིག་འདུག་ལོ་རྒྱུས་དེ་ཡང་ཁོ་ག་ཟེར་བ་རེད། ཞིག་ཞུས་བཞག་ནས་ཡག་པོ་ཅིག་འདུག་བ། ད་དེ་ད་རིང་སྐབས་སུ་བབས་པ་ཞུ་ཡས་དེ་ཨ་ནི་ཚེ་དབང་རྒྱལ་བ་ཚེ་དཔག་མེད་ཀྱི་ཚེ་དབང་ཞུ་ཡས་དེ་འོ་དེ་འདི་ཆགས་བསྡད་འདུག་བ། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད་ ཆོས་དེ་ལོ་རྒྱུས་དབང་དུ་བྱས་པ་ཡིན་ན་ཨ་ནི་ང་ཚོ་རྗེ་བཙུན་མི་ལ་རས་པ་ཡོད་རེད་པ། མི་ལ་རས་པ་ད་ང་ཚོ་ཚང་མས་མཁྱེན་གྱི་རེད་པ། བྱས་ནས་ཁོང་གིས་མི་ལ་རས་པ་བོད་ལ་ཁ་ཤོ་བོད་ད་སྟོད་ཁུལ་ལ་བྱུང་བ་རེད་པ། ཁོང་དེ་བྱས། ཁོང་གི་ཐུགས་སྲས་ཨ་ནི་བླ་མ་རས་ཆུང་རྡོ་རྗེ་གྲགས་ཞུ་ཡ་ཅིག་ཁོང་རྒྱ་གར་ལ་ཕར་ཕེབས་པ་བྱས། བྱས་ནས་རྒྱ་གར་ལ་ཡ་ད་ཆོས་གསན་ག་ཕར་ཕེབས། ཕེབས་ནས་ཨ་ནི་མར་པ་ལོ་ཙཱ་བའི་སྲས། བླ་མ་མར་པ། བླ་མ་མར་པའི་སྲས་ཨ་ནི་དྷརྨ་མདོ་སྡེ་སྐུའི་སྐྱེ་བ་ཡིན་པ་ཨ་ནི་ཏི་ཕུ་གསང་སྔགས་སྡོང་པོ་ཞུ་མཁན་ཅིག་དེའི་དྲུང་ནས་ཨ་ནི་ཆོས་སྐོར་མང་པོ་ཅིག་གསན་བྱས་ནས། ཨ་ནི་ཆོས་མང་པོ་ཞིག་གསན་པ་ཡིན་པ་རེད། ཏི་ཕུ་གསང་སྔགས་སྡོང་པོ་ཞུ་ཡ་དེ་སྐུ་མདུན་ནས་རེད་པ། སྲས་དྷརྨ་མདོ་སྡེ། བླ་མ་མར་པའི་སྲས་ཨ་ཝ་རེད་པ། ད་སྤུ་གུ་རེད་པ། བླ་མ་མར་པའི་ཨ་ཝ་བྱས། ཁོང་རྒྱ་གར་ལ་ཕེབས། ཨ་ནི་ག་ཟེར་དགོས་རེད། བླ་མ་རྒྱ་གར་ལ་ཕེབས་ནས་དེ་ནི་ཕ་གིའི་རྗེ་བཙུན་མི་ལའི་ཐུགས་སྲས། རྗེ་བཙུན་མི་ལའི་ཐུགས་སྲས་རས་ཆུང་པ་ཁོང་རྒྱ་གར་ལ་ཕེབས་བྱས་ནས་ཨ་ནི་བླ་མ་མར་པའི་སྲས་ཨ་ནི་ཏི་ཕུ་གསང་སྔགས་སྡོང་པོ་ཞུ་ཡ་དེའི་ཁོང་དྲུང་ནས་ཆོས་མང་པོ་གསན། ཨ་ནི་ཚུར་རྒྱ་གར་ལ་ཕེབས་ཁ་ལ་མ་དེ་ལ་ཡ་ཨ་ནི་བླ་མ་ཏི་ཕུ་པས་རེད་པ། ད་ཁོང་གི་བླ་མ་རེད་པ། བླ་མས་ཨ་ནི་ཁྱེད་རང་གྲོང་ཁྱེར་ལ་ཡ་ཕར་ཁྲོམ་པའི་ཚོང་མང་པོ་རྒྱག་ས་རེད་པ། དེ་འདྲ་ཅིག་ལ་ཡ་ཨ་ནི་ལྟད་མོ་ལྟ་ག་རྒྱུགས་ཟེར་བྱས་བླ་མས་མར་བཀའ་གནང་བ་ཡིན་པ་རེད། དེ་ནས་བླ་མས་བཀའ་གནང་བ་ནང་བཞིན་གྱི་རས་ཆུང་ཨ་ནི་ཕ་གིའི་གྲོང་ཁྱེར་ཕེབས། ཕེབས་པའི་སྐབས་ལ་ཡ་ཨ་ནི་ཕ་གིའི་ད་ཁྲོམ་དཀྱིལ་ལ་མི་མང་པོ་ཞེ་པོ་ཅིག་ཡོད་རེད་པ། དེའི་ཟང་ཟིང་གི་ཧོབ་དེ་ཁ་ལ་ཡ་ཨ་ནི་མི་དེ་འདྲའི་རྣལ་འབྱོར་པ་ཅིག་རེད་པ། དེ་འདྲའི་རྒྱ་གར་གྱི་གྲུབ་ཐོབ་བཟོ་འདྲ་ཅིག་གཟུགས་པོ་སྔོ་སིང་སིང་ཡིན་མཁན་ཅིག་རེད་པ། ཕྱག་ལ་ཡ་རག་དུང་བསྣམས་བྱས་པ་ཅིག་དེ་ཧོབ་ཐུག་ཟེར། ཧོབ་མི་ཅིག་ཧོབ་དེ་ཁ་མདུན་ཐུག་པ་རེད། ཨ་ནི་བླ་མ་རས་ཆུང་ལ་ཡ་སྤྱན་ཆེན་པོ་ཞིག་གཟིགས་བྱས་ཁོང་གིས་གཟིགས་བྱས་ནས་བོད་ཀྱི་མི་ད་དེ་ས་ཆ་དེ་རྒྱ་གར་རེད་པ། གནའ་སྔ་མོ། ཨ་ནི་ཁོང་རས་ཆུང་པ་བོད་པའི་མི་རེད་པ། ད་དེ་འདྲས་ཀྱི་རྣལ་འབྱོར་པ་མི་སྔོ་སིང་སིང་དེ་ལག་པ་ལ་རག་དུང་འཁྱེར་བསྡད་པ་དེ་གིས་རས་ཆུང་པ་ལ་ཚུར་གཟིགས་བྱས། བོད་ཀྱི་མི་ཆུང་ཁྱེད་རང་ཨ་ནི་ག་རེ་ཟེར་དགོས་རེད། ཞེ་དྲག་གི་མཐོང་འདོད་པོ་དང་མཛེས་སྡུག་ལྡན་པ་ཞིག་འདུག་ཡིན་ནའི་འདུག་སྟེ་ཁྱེད་རང་ལ་ཡ་ཚེ་ལྷག་ཨ་ནི་ཞག་བདུན་མ་གཏོགས་མི་འདུག་ཉི་མ་བདུན་ནས་ནི་ཁྱེད་རང་གྲོངས་ད་ཚེ་རྫོགས་པ་རེད། སོང་ནས་ཨ་ནི་མི་དེ་ཧོབ་དེ་ཁ་ཡལ་ཕྱིན་པ་རེད་ད། ད་གིན་དེ་མི་སྔོ་སིང་སིང་ཅིག་ཡོད་རེད་པ། ཧོབ་དེ་ཁ་ཡལ་ཕྱིན་པ་རེད། ཨ་ནི་བླ་མ་རས་ཆུང་པ་ཐུགས་ཞེ་པོ་ཅིག་བློ་ད་སེམས་ཡང་བདུན་གཅིག་ནས་ཀྱང་མེད་པ་ག་ས་ཚེ་རྫོགས་འགྲོ་གི་རེད་ཟེར་ཏེ་ད་སུ་ཡིན་ནའི་དངངས་སྐྲག་ད་ཅིག་ཡོང་གི་རེད་པ། བྱས་ནས་ཨ་ནི་ཁོང་ཞེ་དྲག་ཐུགས་ཕམ་ཆེན་པོ་བྱུང་བྱས་ཨ་ནི་ཡར་ཕེབས། ཨ་ནི་བླ་མ་ཏི་ཕུ་པ་མཇལ། ཨ་ནི་བླ་མ་ཏི་ཕུ་པ་ལ་ཡ་ཨ་ནི་ཁྱེད་རང་གསུངས་པ་ནང་བཞིན་ངས་ད་རེས་མི་གའི་གྲོང་ཁྱེར་ལ་ཕྱིན་ནས་ཨ་ནི་ཚོང་རྒྱབ་ས་ལ་ཕྱིན་པ་ཡིན། ཨ་ནི་མི་གའི་ཟང་ཟིང་གི་དཀྱིལ་དེ་ཧོབ་དེ་ཁ་ལ་མི་རྣལ་འབྱོར་པ་གཟུགས་པོ་སྔོ་སིང་སིང་ཡིན་མཁན་ཅིག་ཧོབ་དེ་ཁ་ལ་ཐུག་སོང་། ཁོས་ང་མིག་ཆེན་པོ་ཅིག་བལྟས་བྱས་ཁོས་ལག་པར་རག་དུང་ཞིག་འཁྱེར་བསྡད་ཤག་ཁོས་ང་ཧོབ་དེ་ཁ་བལྟས་བྱས་ཨ་ནི་ག་ཟེར་བས་ཀྱང་ཞེ་དྲག་གི་ལང་ཚོ་ལྡན་པ་མཛེས་སྡུག་ལྡན་པ་ཞིག་འདུག་མཐོང་འདོད་པོ་དང་རེད་པ། ཡིན་ནའི་ཨ་ནི་ཀྱང་ག་ཟེར་ཚེ་ཉི་མ་བདུན་མ་གཏོགས་མི་འདུག་ཟེར་བྱས་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་འདི་ཞུས་པ་རེད། ད་ཁོ་རང་བླ་མས་བཀའ་གནང་བ་ནང་བཞིན་ཁོ་རང་ཚོང་མི་ག་ཕྱིན་པ་རེད་པ། དེ་བྱེད་དུས་ཙ་ནས་ཨ་ནི་བླ་མས་ཨ་ནི་ད་ག་རང་རེད། ཁྱེད་རང་ཚེ་ཉི་མ་བདུན་མ་གཏོགས་ཡོད་མ་རེད། ཡོད་མ་རེད་དེ། ཡིན་ནའི་ངས་ཁྱེད་རང་ལ་ཡ་དེ་འདྲས་མི་འདུག་ལབ་པ་ལས་ཀྱང་ཁྱེད་རང་ད་ལྟའི་ངས་ཧ་གོ་གི་ཡོད། རེད་དེ། ཆེད་མངགས་ངས་ཚོང་ག་ཚོད་མི་གའི་ཚོང་རྒྱབ་ས་ལ་མི་གའི་བཏང་ཡ་ངས་ཆེད་མངགས་ཁྱེད་རང་ག་ཚོད་དགོས་རེད། ཡིད་ཆེས་རྙེད་ཡ་གི་ཆེད་དུ་རེད་པ། རྐྱེན་དེ་འདྲས་ཞིག་འཕྲད་པ་ཡིན་ན་ཁོ་ཡང་ཡིད་ཆེས་སྐྱེ་ཁོ་རྐྱེན་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་ཀྱི་རེད་པ། ཞེས་བླ་མས་ཁྱེད་རང་ཚེ་རིང་པོ་ཉི་མ་བདུན་མ་བསྡད་ཀྱི་མི་འདུག་གསུངས་ན་ཁོ་འདི་ག་ཙམ་ཅིག་གིས་ཀྱང་ཡོང་ཐུབ་ཀྱི་མེད་ཡིན་ཟེར་བ། བྱས་ཙང་འདི་འདྲས་ཀྱི་ཡིད་ཆེས་རྙེད་ཡག་ཆེད་དུ་ངས་ཁྱེད་རང་དེ་བཏང་པ་ཡིན་འདི་གསུངས་ཡིན་པ་རེད། འོ་ད་ཡིན་ནའི་ངས་འོ་དེ་འདྲ་རེད། བྱས་ཙང་དེ་འདྲས་ད་ཡིན་ནའི་ཁྱེད་རང་ཞེད་སྣང་བྱེད་དགོས་མ་རེད། རེད་པ། དངངས་སྐྲག་མ་བྱེད། ཨ་ནི་ཁྱེད་རང་འདི་ནས་ནུབ་ཕྱོགས་ཀྱི་མཚམས་ལ་ཡ་ཨ་ནི་ཙན་དན་སྡེ་པའི་ནང་ཨ་ནི་ ག་སོག་རེད། ཙན་དན་དེ་འདྲ་མང་པོ་སྲེག་མེད་འགྲོ། ཕལ་ཆེར་ཙན་དན་སྔ་མོ་རྒྱ་གར་ལ་ཙན་དན་ཞེ་པོ་ཡོད་རེད་བ། ཙན་དན་ཤིང་ཅིག་ཡོད་རེད་བ། ཙན་དན་འདེབས་པའི་ནགས་ཚལ་ནགས་པའི་ཤིང་ནགས། ཙན་དན་གྱི་ཤིང་ནགས་ཡོད་དེ་ཟེར། དེ་འདྲས་ཅིག་ལ་ཡ། ཨ་ནི་མ་གཅིག་གྲུབ་པའི་རྒྱལ་མོ་ཞུ་མཁན་ཅིག་རྣལ་འབྱོར་པ་ཅིག་ཡོད་པ་རེད། ཉམས་ལེན་བྱེད་གནང་མཁན་ཅིག་ད་གང་ལྟར། འཆི་མེད་ཚེ་ཡི་རིག་འཛིན་བརྙེས་པ། འཆི་མེད་ཚེ་ཡི་རིག་འཛིན། ད་གྲུབ་པ་ཐོབ་པའི་གང་ཟག་དེ་ཚོ་ལ་ཨ་ནི་འཆི་མེད་ཚེ་ཡི་རིག་འཛིན་ཟེར་བརྙེས་ཡོད་རེད་བ། བྱས་ནས་གང་ལྟར་ལོ་དཔེ་བརྒྱ་ཕྲག་སྟོང་ཕྲག་མང་པོ་ཡིན་བསྡད་པ་བྱས་རྣལ་འབྱོར་པ་དེ། ཡིན་ནའི་འདུག་སེ་བལྟས་པའི་སྐབས་ལ་ལོ་16་རེད་བ། སྤུ་གུ་ལོ་16་ནང་བཞིན་གྱི་ལང་ཚོ་ཡོད་བསྡད་པ་བྱས། ཡིན་རྒྱུ་རྩ་བའི་ལོ་སྟོང་ཕྲག་མང་པོ་ཡོད་བསྡད་པ་བྱས། འོ་ཉམས་དང་ལྡན་པ་ཅིག་དེ་འདྲ་ཅིག་ཡོད་རེད། འདིའི་དྲུང་ལ་ཡར་སོང་། ཨ་ནི་ཚེ་དབང་གི་གདམས་པ་དེ་ཞུས་ཤོག་བྱས་ནས་ཨ་ནི་ཁོང་བཏང་གནང་བ་རེད། བླ་མ་ཏི་ཕུ་པས་རས་ཆུང་པ། ཨ་ནི་བླ་མ་ཏི་ཕུ་པས་རས་ཆུང་པ་ལ་གསེར་མང་པོ་གནང་། ག་ཟེར་བས་ད་དབང་ཡོན་ཕུལ་དགོས་རེད་བ། དབང་ཡོན་ཕུལ་ཡ་ལ་ཨ་ནི་གསེར་གནང་། བྱས་ནས་གང་ལྟར་དེ་ཕེབས། ཨ་ནི་ནུབ་ཕྱོགས་ཙན་དན་འདེབས་པའི་ནགས་ཚལ་ལ་ཕེབས་ནས་ཨ་ནི་ག་ཞུ་དགོས་རེད། མ་གཅིག་གྲུབ་པའི་རྒྱལ་མོ་མཇལ། བླ་མ་རས་ཆུང་པ་ཨ་ནི་གསེར་སྲང་གསུམ་ཕུལ། ཨ་ནི་ཕུལ་ནས་ཨ་ནི་དབང་ཞུས་པ་རེད། རེད་བ། ཨ་ནི་འོ་འདི་བྱས། ཨ་ནི་ཁོང་དགུང་ལོ་40། ག་ཞུ་དགོས་རེད། དགུང་ལོ་40་བར་དུ་བཞུགས་ཡ་རེད། དེ་ལས་ཨ་ནི་ཕྱིས་སུ་ལོ་44་44་ཚེ་བསྲིངས་བྱས། གཞན་ལོ་40་ནས་གྲོངས་དགོངས་པ་རྫོགས་འགྲོ་ཡ་ཡིན་ཟེར་བ། ཨ་ནི་ད་དུང་ལོ་44་བསྲིངས་བྱས་ནས་ཚེ་དབང་གི་གདམས་པ་ཞུས་ནས་ཨ་ནི་ལོ་84་བར་དུ་ཐུབ་ཀྱི་རེད། གནས་ཐུབ་ཀྱི་རེད་གསུངས་རེད། ཨ་ནི་དེ་ནས་བྱས་ནས་ཨ་ནི་ཁོང་གདམས་པ་ཞུས། ཨ་ནི་པའི་ཕྱིས་སུ་དགུང་ལོ་84་བར་དུ་བཞུགས་པའི་འོ་ད་དེ་འདྲའི་ལོ་རྒྱུས་ཡོད་བསྡད་པ་དེ་འདྲ་རེད་ཤག་དེ་ནས་ཨ་ནི་བླ་མ་རས་ཆུང་པ་ཨ་ནི་བོད་ལ་ཕེབས། ཨ་ནི་རྗེ་བཙུན་མི་ལ་ཨ་ནི་མཇལ། ཨ་ནི་ཁྱེད་རང་ཨ་ནི་རྗེ་བཙུན་མི་ལས་ཨ་ནི་རས་ཆུང་པ་ཁྱེད་རང་རྒྱ་གར་ལ་ཕྱིན་ནས་ཨ་ནི་ཁྱེད་རང་ང་ལ་ཡ་མེད་པའི་གདམས་ངག་ག་རེ་ཅིག་བཤད་ཡ་ཡོད་ཅེས་བཀའ་འདྲི་གནང་འདུག་བ། ཨ་ནི་རས་ཆུང་པས་མི་ལ་ལ་ཡ་ཨ་ནི་གྲུབ་རྒྱལ་ལུགས་ཀྱི་ཚེ་དབང་དེ་ཨ་ནི་ཕུལ་བ་རེད། རྗེ་བཙུན་མི་ལ་ལ། རེད་བ། ཕུལ། དེ་ནས་བྱས་ཨ་ནི་མར་བརྒྱུད་བྱས་ནས་ད་བརྒྱུད་པའི་བླ་མ་བར་མ་ཆད་པ་བྱུང་བྱས་ནས་རེད་བ། ཨ་ནི་པའི་ག་སོགས་རེད། བླ་མ་རྗེ་བཙུན་མི་ལས་ཨ་ནི་ཐུགས་སྲས་ཨ་ནི་མཉམ་མེད་དྭགས་པོ་ལྷ་རྗེ་ཞུས་བསྡད་དེ། ད་བཀའ་བརྒྱུད་ཀྱི་དེང་སང་ཁ་ཚོ་ད་གཙོ་བོ་རུ་གནང་གི་འདུག་བ། བླ་མ་མཉམ་མེད་དྭགས་པོ་ལྷ་རྗེ། སྒམ་པོ་པ་ཡི་ཞུ་གི་རེད། དྭགས་པོ་ལྷ་རྗེ་ཞུ་གི་རེད། ཁོང་ལ་འདི་གནང་། དེ་ནས་བྱས་ཨ་ནི་གདམས་པ་བར་མ་ཆད་པའི་རྒྱུན་མ་ཆད་ནས་བྱུང་ནས་ཨ་ནི། འོ་ད་ང་རང་ཡིན་ནའི་ཨ་ནི་འདི་མ་གཅིག་གྲུབ་པའི་རྒྱལ་མོའི་ལུགས་ཀྱི་ཚེ་དབང་ཞུ་གི་རེད། ཡང་ཚེ་དཔག་མེད་ཚེ་དབང་ཞུ་གི་རེད། ད་གཅིག་པ་རེད། དོན་དག་གཅིག་རེད། རེད་བ། བྱས་ཙང་འདི་འདྲས་ཀྱི་གདམས་པ་དེ་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་འོ་ད་ཐོབ་བསྡད་པ་རེད་བ། འདུག་སེ་ཡིན། བྱས་ཙང་ཆོས་འདི་ལོ་རྒྱུས་དང་ཨ་ནི་བརྒྱུད་པ་དེ་མཉམ་དུ་འདུག་སེ་འགྲེལ་བཤད་ཞུ་ཡ་བྱས། འོ་ད་འདུག་སེ་བྱས། ད་ཞེ་དྲག་ཡག་པོ་བྱུང་སོང་། ད་འདི་ག་རེ་ཟེར་དགོས་རེད། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཆོ་འཕྲུལ་དུས་ཆེན་བྱས། དེ་དང་འབྲེལ་ནས་ཨ་ནི་ཚེས་བཅུ། སློབ་དཔོན་རིན་པོ་ཆེའི་འཁྲུངས་སྐར་འདུག་སེ་བྱས། དེ་དང་འབྲེལ་ནས་ཨ་ནི་ང་ཚོ་ལོ་གསར་པ་ཆགས་ཀྱི་ཡོད་རེད། རེད་བ། ཆུ་ཡོས་ཀྱི་ལོ། བྱས་ཙང་དེ་ཡིན་དུས་ལོ་གསར་པ་ལ་ཡ་ཨ་ནི་ཟླ་བ་ཡར་ངོ་བྱས་ནས་འདི་འདྲས་ཅིག་ལ་ཡ་ཨ་ནི་ང་ཚོ་ད་ཆོས་ཕྱོགས་ཀྱི་མཛད་ཆེན་ཨ་ནི་ལྷག་དོན་དུ་ཚེ་དབང་ཕུལ་ཡ་དེ་ཨ་ནི་ཡང་ཁོ་ལོ་གསར་ལ་ཡ་ཚེ་དབང་ཕུལ་ཡ་གི་ཡང་ང་ཚོའི་ཕྱག་བཞེས་ལུགས་སྲོལ་ཡོད་བསྡད་པ་ཅིག་རེད། བྱས་ཙང་དེ་འདྲས་ཡིན་དུས་ད་ནི་ཚེ་དཔག་མེད་སྒོ་ནས་ཚེ་དབང་ཕུལ་ཐུབ་པ་དེ་ཨ་ནི་ཞེ་དྲག་གི་ཡག་པོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་ཚོ་ཚེ་དབང་ཕུལ་ནས་ཨ་ནི་ཚང་མ་ལོག་གི་ད་ལས་འགན་འདྲ་བོ་ཅིག་ཡོད་རེད་པ། ལས་འགན་འདྲ་བོ་དེ་ད་ང་རང་ཚོའི་ལས་འགན་འདྲ་བོ་དེ་ད་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་ཟེར་དེ་རེད། དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་དགོས་ཡ་དེ་ང་རང་ཚོའི་དབང་ཞུས་པའི་གི་ཨ་ནི་ཁྱེད་རང་ཚོ་སློབ་མ་ཚོ་གི་ད་ལས་འགན་ད་ཁྱེད་རང་ཚོའི་ཆ་རྐྱེན་དེ་མ་སོང་ནས་རྨང་གཞི་འདྲ་བོ་དེ་ཡག་པོ་ཡོད་རེད་པ། ཚང་མ་ལོག་ཆོས་ལ་དད་པ། བླ་མ་ལ་དད་པ་རེད་པ། ཨ་ནི་ཆོས་བསམ་བྱས་ནས་འདུག་སེ་ཡོང་བ་རེད་པ། དེ་ཡིན་དུས་ཁྱེད་རང་ཚོ་ཆ་རྐྱེན་དེ་མ་སོང་ཡག་པོ་ཞེ་པོ་འཛོམས་བསྡད་ཡོད་རེད། ད་དབང་ཐོབ་ཡག་ཆ་རྐྱེན་འཛོམས་པ་ནང་བཞིན་གྱི་ཨ་ནི་དེའི་མཇུག་ལ་ཡ་ཁྱེད་རང་ཚོ་གི་ག་རེ་ཟེར་དགོས་རེད། ད་ལས་འགན་ད་དབང་ཐོབ་ཚར་ནས་ལས་འགན་ཅིག་ཡོད་རེད་པ། དབང་ཐོབ་ཚར་ནས་ལས་འགན་དེ་ག་རེ་རེད་ཟེར་ན་ཨ་ནི་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་ཡ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ ག་སོ་སྡོམ་པ་སྲུང་ཟེར་དེ་ལ་ད་ང་རང་ཚོ་སོ་ཐར་བྱང་སེམས་གསང་སྔགས་སྡོམ་པ་སྡོམ་པ་རིགས་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་སྐབས་སུ་བབ་པ་ཡིན་ན་ཁྱེད་རང་ཚོས་ད་ལྟ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཡིན་ཙང་ཨ་ནི་སྡོམ་པ་དེ་ད་ང་ཚོས་སྲུང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དམ་རེད་བ། ད་དམ་ཚིག་སྲུང་ཟེར་ཡ་རེད་བ། ད་དམ་ཚིག་སྲུང་ཟེར་ཡ་དེ་ཨ་ནི་ཡང་ཕྱོགས་གཅིག་ནས་རྒྱ་ཆེན་པོ་ཞེ་པོ་ཅིག་རེད། རེད་བ། དམ་ཚིག་སྲུང་ཟེར་ཡ་དེ་ག་རེ་སྲུང་དགོས་ཀྱི་ཡོད་རེད་ཟེར་ན་གཙོ་བོ་དེ་ཨ་ནི་བླ་མའི་བཀའ་བཞིན་དུ་འགྲོ་དགོས་ཀྱི་ཡོད་རེད་ད། རེད་བ། བླ་མས་ཇི་ལྟར་གདམས་པ་ནང་བཞིན་གྱི་བླ་མའི་ཅི་གསུང་བཀའ་སྒྲུབ་ཟེར་གྱི་འདུག་བ། བྱས་ཙང་བླ་མའི་ཅི་གསུང་བཀའ་སྒྲུབ་བྱས་ཏེ་ཨ་ནི་དམ་ཚིག་སྲུང་ཡ་དེ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་བླ་མའི་ཅི་གསུང་བཀའ་སྒྲུབ་ག་འདྲས་བྱེད་དགོས་རེད་ཟེར་ན་ཨ་ནི་བླ་མས་བྱེད་མ་འོས་པ་དེ་འདྲ་རེད་བ། ཨ་ནི་ག་ཟེར་དགོས་རེད། ད་སྡིག་པ་མི་དགེ་བའི་བྱ་བ་བྱས་ཤོག་གསུང་གི་མ་རེད་བ། ད་གསུངས་པ་ཡིན་ནའི་དེ་སྒྲུབ་དགོས་ཡ་ཆགས་ཀྱི་ཡོད་མ་རེད། བླ་མའི་བཀའ་བཞིན་དུ་སྒྲུབ་ཟེར་དེ་ག་འདྲས་སྒྲུབ་དགོས་རེད་ཟེར་ན། ཨ་ནི་གཙོ་བོ་དེ་ག་རེ་ཟེར་དགོས་རེད། སྡིག་སྤོང་དགེ་སྒྲུབ་ཀྱི་བླང་དོར་རེད་བ། སྡིག་སྤོང་དགེ་སྒྲུབ་ཀྱི་བླང་དོར་ཚུལ་བཞིན་དུ་སྲུང་བྱས་ནས། ཨ་ནི་དཔེ་སྡིག་པ་མི་དགེ་བའི་བྱ་བ་ལ་འཛེམ་ཡ་དང་། ཨ་ནི་དཀར་ཆོས་དགེ་བ་རེད་བ། དཔེ་གང་ཐུབ་ཐུབ་སྒྲུབ་ཡ་དེ་བླ་མའི་མེ་སེ་ཇི་ཟེར་ནས་མི་འདུག་བླ་མའི་བཀའ་སློབ་ཟེར་ནས་མི་འདུག་རེད་བ། བཀའ་བཞིན་སྒྲུབ་ཡ་དེ་དེའི་ཐོག་ནས་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཚང་མ་ལོག་གི་ང་རང་ཚོའི་ནང་པ་ཅིག་ཡིན་པའི་ཆ་ནས་ང་རང་ཚོ་དཔེ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་གྱི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་དེ་ནི་སངས་རྒྱས་སྟོན་པ་ཡིན་གསུངས་པ་ནང་བཞིན་སྡིག་སྤོང་དགེ་སྒྲུབ་ཀྱི་བླང་དོར་ལ་བརྩོན་ནས་སེམས་རྒྱུད་དུལ་པོ་ཅིག་དང་སེམས་པ་བཟང་པོ། སེམས་པ་ཨ་ནི་དཔེ་ག་རེ་ཟེར་དགོས་རེད་ད། གཞན་ལ་ཕན་པ་སྒྲུབ་ཡ་དེ་རེད་བ། ཨ་ནི་ནང་པ་ཅིག་ཡིན་པའི་ཆ་ནས་རེད། ཐེག་པ་ཆེན་པོའི་ཆོས་རྗེས་འཇུག་ཡིན་པའི་ཆ་ནས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་གལ་ཆེན་པོ་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་ཨ་ནི་ཕ་གིའི་ང་རང་ཚོའི་ག་རེ་ཟེར་དགོས་རེད་ད། འོ་དེ་རེད། འོ་དེ་བྱས། སྡིག་སྤོང་དགེ་སྒྲུབ་ཀྱི་བླང་དོར་ཚུལ་བཞིན་དུ་སྒྲུབ་དགོས་ཡ་དེ་ང་ཚོ་སྐབས་སུ་བབ་པའི་ད་ལས་འགན་ཆགས་བསྡད་ཀྱི་ཡོད་རེད། ལྷག་དོན་དུ་ང་རང་ཚོའི་ནང་པ་སངས་རྒྱས་པའི་ཆོས་རྗེས་འཇུག་ཡིན། ང་རང་ཚོས་སྐྱབས་འགྲོ་རྟག་པར་འདོན་གྱི་ཡོད་རེད་བ། སྐྱབས་འགྲོ་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ། སངས་རྒྱས་ལ་དད་པ་ཡོད་པ་ནང་བཞིན་གྱི་སངས་རྒྱས་ཀྱིས་གསུངས་པ་དེ་བྱེད་དགོས་ཀྱི་ཡོད་རེད་བ། སངས་རྒྱས་ལ་དད་པ་ཡོད་ཟེར་བྱས། སངས་རྒྱས་ཀྱིས་གསུངས་པ་དེ་མ་བྱས་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། རེད་བ། བྱས་ཙང་ང་རང་ཚོ་སངས་རྒྱས་ལ་དད་པ་ཡོད་པ་ནང་བཞིན་སངས་རྒྱས་ཀྱི་བཀའ་སྒྲུབ་པ་ཡིན་ན་སངས་རྒྱས་ཐུགས་མཉེས་པོ་ཡོང་གི་རེད་བ། སངས་རྒྱས་ཀྱིས་གསུངས་པ་དེ་མ་བྱས་པ་ཡིན་ན་སངས་རྒྱས་ཡིན་ནའི་ཐུགས་མཉེས་པོ་ཡོང་གི་མ་རེད་བ། བྱས་ཙང་དེ་འདྲ་ཡིན་དུས་སངས་རྒྱས་ཀྱིས་གསུངས་པ་ནང་བཞིན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སངས་རྒྱས་ཀྱིས་གསུངས་པ་དེ་ག་རེ་རེད་ཟེར་ན་ང་རང་ཚོ་དེ་གི་ཚང་མ་ལོ་དེ་ཨ་ནི་ཕ་གིའི་སྡིག་སྤོང་དགེ་སྒྲུབ་ཀྱི་བླང་དོར་ཚུལ་བཞིན་དུ་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ད་ག་ནང་བཞིན་ང་རང་ཚོ་དཔེ་བོད་པའི་མི་རེད་བ། ད་འཕགས་པ་ཐེག་པ་ཆེན་པོའི་ཆོས་ཀྱི་རྗེས་འཇུག་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་གདུལ་ཞིང་སུ་སྐྱེས་པ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་ཅིག་ཕ་གིའི་ག་རེ་ཟེར་དགོས་རེད། ད་སེམས་པ་བཟང་པོ་དང་ཨ་ནི་གཞན་ལ་ཕན་སེམས་སྒྲུབ་ཡ་དེ་དཔེ་གལ་ཆེན་པོ་རེད། དེ་སྒྲུབ་ཐུབ་པ་ཡིན་ན་ཨ་ནི་རང་གཞན་སྤྱི་སྒེར་ཨ་ནི་ག་རེ་ཟེར་དགོས་རེད། ད་ཚང་མ་ལ་ཕན་ཡ་ཆགས་ཀྱི་འདུག་བ། བྱས་ཙང་ང་རང་ཚོའི་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་སུ་གཏོགས་པ་ཚང་མ་ལོ་ང་རང་ཚོའི་འཛམ་བུ་གླིང་འདི་ལ་ཡང་དམིགས་བསལ་གྱི་ཁྱད་ཆོས་འདྲ་པོ་འདི་ཨ་ནི་ཡ་རབས་བཟང་སྤྱོད་ཟེར་དེ་དེའི་སློབ་གསོ་དེའི་ཐོག་ནས་ཡོང་ཐུབ་ཀྱི་འདུག་བ། འོ་བྱས་ཙང་དེ་ཡོད་པ་དེ་གི་ཨ་ནི་ང་རང་ཚོ་གཤིས་རྒྱུད་བཟང་པོ་ཅིག་རིག་གཞུང་གི་ཐོག་ནས་གཤིས་རྒྱུད་བཟང་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེའི་གི་རྐྱེན་ལ་བརྟེན་ནས་ཨ་ནི་གཟེངས་སུ་ཐོན་པའི་གི་ང་ཚོ་ངོས་འཛིན་ཅིག་ཡོང་གི་ཡོད་རེད། ཡོང་བ་ནང་བཞིན་ང་ཚོ་གྲོགས་པོ་དང་ངོ་ཤེས་པ་དང་རོགས་རམ་བྱེད་མཁན་དཔེ་མང་པོ་ཡོང་གི་ཡོད་རེད་བ། བྱས་ཙང་དེ་ཡོང་ཡ་དེ་ང་ཚོའི་གཞན་པའི་གི་ཅིག་ག་རེ་ཟེར་དགོས་རེད། ཕྱི་དངོས་པོའི་ཐོག་ནས་ང་ཚོ་མཐུན་རྐྱེན་བཟང་པོ་ཡོད་པ་དང་ཡང་ཅིག་ཕ་གིའི་དམག་གི་སྟོབས་ཤུགས་ཆེན་པོ་ཡོད་པ་དང་ནང་བཞིན་གྱི་ཅིག་དེ་འདྲའི་གི་ཐོག་ནས་མ་རེད། ང་ཚོ་ག་རེ་གཤིས་རྒྱུད་བཟང་པོ་ཡོད་པ་དེའི་རྐྱེན་པས་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་དཔེ་ཁྱིམ་ཚང་སོ་སོ་མི་རེ་ངོ་རེ་རེད་བ། ཚོགས་པ་གཅིག་དང་སྒྲིག་འཛུགས་གཅིག་གི་ཁོ་ར་ཁོ་རའི་བརྒྱུད་རིམ་གཅིག་ཏུ་འགྲོ་གི་རེད་བ། འདི་ཡག་པོ་ཡོང་ཡ་ལ་ཁྱིམ་ཚང་མི་རེ་ངོ་རེ་ཚང་མ་ལོ་འགན་འཁྱེར་དགོས་རེད། རེད་བ། ཚང་མ་ལོ་འགན་འཁྱེར་དགོས་རེད། ཕ་མ་ཚོ་ཡིན་ནའི་སྤུ་གུར་སློབ་གསོ་ཡག་པོ་རྒྱག་དགོས་རེད། ཉན་གི་མི་འདུག་ཟེར་ན་དེ་འགྲིག་གི་ཡོད་མ། སློབ་གསོ་རྒྱག་ཡ་དེ་ཕ་མའི་ལས་འགན་རེད། ཉན་ཡ་དེ་སྤུ་གུའི་ལས་འགན་རེད། བྱས་ཙང་དེ་འདྲ་ཡིན་དུས་སློབ་གསོ་ཡག་པོ་རྒྱབ། ཁྱེད་རང་ཚོ་ཡིན་ནའི་ཕ་མ་མི་ཚང་མ་ཕ་མ་མེད་མཁན་ཡོད་མ་རེད་བ། བྱས་ཙང་ཕ་མའི་སློབ་གསོ་སྔོན་མ་མང་པོ་ཐེབས་ཡོད་རེད་བ། ཐེབས་པ་ནང་བཞིན་གྱི་ཨ་ནི་སོ་སོའི་སྤུ་གུ་ཚོ་གསོ་སྐྱོང་ཡག་པོ་བྱས་དཔེ་གལ་ཆེན་པོ་རེད། ཨ་ལི་སྤྱི་པའི་དོན་དག་དང་ག་རེ་ཟེར་དགོས་རེད། རྒྱ་ཆེན་པོ་ཞེ་པོ་ཅིག་སྒྲུབ་མ་ཐུབ་པ་ཡིན་ནའི་ སོ་སོ་སོ་སོའི་སྤུ་གུ་ཡག་པོ་ཡོང་ཐུབ་པ་ཅིག་ཚང་མ་ལོག་གི་རེ་བ་ཡོད་རེད། ལས་འགན་ཆགས་བསྡད་ཡོད་རེད། འདི་ཡོད་པ་ནང་བཞིན་གྱི་ཨ་ནི་ཚང་མ་ལོག་གི་སློབ་གསོ་ཡག་པོ་བརྒྱབ་རེད་བ། དེ་འདྲས་བྱེད་ཐུབ་ན་དཔེ་གལ་ཆེན་པོ་འདུག་རེད་བ། དེ་འདྲས་མི་རེ་ངོ་རེ་ཕ་མ་ཚང་མས་སྤུ་གུ་སློབ་གསོ་ཡག་པོ་བརྒྱབ་ཐུབ་པ་ཡིན་ན་སྤྱི་ཚོགས་ཁོ་རང་ཡར་རྒྱས་ཡོང་གི་རེད་བ། སྤྱི་ཚོགས་ཡག་པོ་བྱུང་བ་ཡིན་ན་སྤུ་གུ་བུ་ཕྲུག་ཚོ་སློབ་གསོ་ཡག་པོ་ཐེབས་ཐུབ་པ་ཡིན་ན་ང་རང་ཚོ་མ་འོངས་པ་དེ་གང་ལྟར་མཇུག་ཟིན་མཁན་དེ་ད་ལྟའི་མི་ཐོག་གཞོན་པ་ཚོ་ཆགས་བསྡད་ཡོད་རེད་བ། བྱས་ཙང་མ་འོངས་པ་ནས་འཛམ་བུ་གླིང་འདི་ཡག་པོ་ཡོང་མ་ཡོང་ཟེར་ཡ་དེ་མི་ཐོག་གཞོན་པ་ཚོའི་ལག་པ་ལ་ཡོད་རེད། དེ་ཡོད་པ་ཡིན་དུས་དེ་ཡག་པོ་ཡོང་ཡང་དེ་སྐབས་སུ་བབ་པ་ད་ལྟ་ཕ་མ་དང་ཨ་ནི་དགེ་རྒན་དང་ཨ་ནི་གསོ་སྐྱོང་བྱེད་མཁན་ཚང་མའི་གི་ཨ་ནི་འགན་ཆགས་བསྡད་དུས་དེ་ལ་ཡ་ཚང་མ་ལོ་འབད་བརྩོན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་ཡིན་དུས་དེ་ད་དེ་ཕ་མ་མང་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད་པ་ད་རེས་དེ། བྱས་ཙང་དེ་ཡིན་དུས་དེ་འདྲ་ཞུ་ངས་འཕྲོ་སོང་། འོ་དེ་འདྲ་ཟེར་རེད། ཨ་ནི་ད་འོ་འདུག་སེ་བྱས། རྩ་བ་རོ་པོ་དེ་ད་སྐུ་མདུན་བཀའ་སློབ་དཔེ་རྒྱལ་བ་རིན་པོ་ཆེ་བཀའ་སློབ་རྟག་པར་ཕེབས་ཀྱི་ཡོད་རེད་པ། ད་ཡང་ནས་ཡང་དུ་ཨ་ནི་དཔེ་བཀའ་སློབ་ཕེབས་པ་ནང་བཞིན་ང་རང་ཚོ་སྒྲུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སྐུ་མདུན་གྱི་བཀའ་གནང་ཡ་དེ་ཚང་མ་ལོག་དེ་འཕྲལ་ཕུགས་རྒྱང་གསུམ་རེད་པ། འཛམ་བུ་གླིང་གི་ཕྱི་ནང་གི་གནས་ཚུལ་ཡོངས་རྫོགས་མཁྱེན་པ་བྱས། ནང་པ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་དང་ཆོས་ཕྱོགས་ཀྱི་སློབ་གསོ་དེ་ད་རྨང་གཞི་ཡིན་པ་རེད་བ། དེའི་ཐོག་ལ་སྐུ་མདུན་གྱི་ཐུགས་རྒྱ་ཆེན་པོ་ཞེ་པོ་ཅིག་ཕྱི་ནང་གི་གནས་ཚུལ་འཕྲལ་ཕུགས་རྒྱང་གསུམ་རེད་བ། དེ་འདྲའི་གི་དཔེ་དེ་ཡོངས་རྫོགས་དེ་རེད་བ། དུས་གསུམ་ཕྱོགས་གཅིག་ནས་ཞུས་ན་དུས་གསུམ་འདས་མ་འོངས་ད་ལྟ་གསུམ་ཆ་ཚང་གི་གནས་ཚུལ་གོང་འོག་དུ་མ་སོང་འགྲིག་བྱས་ནས་ཨ་ནི་བཅུད་རུ་བ་དེ་རྡོག་རྡོག་རུ་བ་དེ་ཕར་མེ་སེ་ཇི་དེ། རླབས་ཆེན་པོ་ཡིན་པ་ལ་གོ་བདེ་པོ་ཅིག་གི་ཐོག་ནས་བཀའ་སློབ་རྟག་པར་ཕེབས་ཀྱི་འདུག་བ། བྱས་ཙང་དེ་ང་རང་ཚོ་རིན་ཐང་བྲལ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་དེ་འདྲས་ཀྱི་རིན་ཐང་དེ་ང་རང་ཚོ་རིན་ཐང་ཅིག་རྙེད་པ་ཅིག་གི་ཐོག་ནས་ཨ་ནི་སྐུ་མདུན་གྱི་དགོངས་པ་གཞི་བཟུང་ཅིག་དང་སྐུ་མདུན་བཀའ་སློབ་གནང་བ་གཞི་བཟུང་ཅིག་ཚང་མ་ལོག་ཐོག་ནས་འགན་བླངས་བྱས་འགྲོ་བ། སྐུ་མདུན་བཀའ་སློབ་གནང་ཡ་གྲྭ་པ་གཅིག་པོ་ལ་གནང་གི་ཡོད་མ་རེད། ཨ་ནེ་གཅིག་པོ་ལ་གནང་གི་ཡོད་མ་རེད། གྲྭ་པ་ཨ་ནེ་མི་སྐྱ། ད་མི་རྒན་པ་གཞོན་པ་སྤུ་གུ་ཨ་ནི་མི་རིགས་དབྱེ་མེད་ཆོས་ལུགས་དབྱེ་མེད་ཚང་མ་ལོག་ལ་བཀའ་སློབ་དཔེ་ཁྱབ་ཐུབ་པ་ཅིག་བཀའ་སློབ་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཐུབ་གནང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་དེ་འདྲས་ཀྱི་རིན་ཐང་དེ་ང་ཚོས་རྙེད་པ་ཅིག་གི་ཐོག་ནས་རེད་བ། ཨ་ནི་ཡག་པོ་ཅིག་བྱེད་ཐུབ་ན་ཨ་ནི་སྐུ་མདུན་གྱི་དགོངས་པ་དང་སྐུ་མདུན་བཀའ་སློབ་ནང་བཞིན་སྒྲུབ་ཐུབ་ན། ཨ་ནི་དེ་ལས་ལྷག་པའི་ནང་པ་སངས་རྒྱས་པའི་མི་མཚན་ལྡན་ཟེར་ཡ་ཅིག་དང་ཐེག་པ་ཆེན་པོའི་ཆོས་ཀྱི་རྗེས་འཇུག་མཚན་ལྡན་ཟེར་ཡ་ཅིག་དང་དེ་ལས་ལྷག་པ་ཅིག་ཡོང་ཐུབ་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་བས་དེང་སང་སྟབས་བདེ་པོ་ཞུ་འདུག་ཚང་མ་ལོ་རེ་ཀོར་ཌིང་བི་ཌི་ཡོ་ལྟ་ཡ་ཡོད་རེད། གསུང་ཉན་ཡ་ཡོད་རེད། དཔེ་སྟབས་བདེ་པོ་འདུག་བ། གནའ་སྔ་མོ་ཡིན་ན་དེ་ཁག་པོ་ཞེ་པོ་ཅིག་རེད་བ། ཨ་ལི་ཊེབ་རེ་ཀོར་ཌར་ཞིག་ཉོ་དགོས་རེད། ད་དེ་ནི་དེ་མང་པོ་ཅིག་ཡོད་རེད་བ། ད་དེང་སང་ཁ་པར་ནང་ལ་ཡོད་རེད། ཁོ་དེ་བརྒྱུད་ལམ་དེ་མྱུར་པོ་དང་ག་སོ་གང་ག་ལོ་དེ་གོ་མ་སོང་ཟེར་ཞིག་དང་གོ་ཐུབ་ཀྱི་མི་འདུག་ཟེར་གི་ཁྱོན་ནས་ཡོད་མ་རེད་བ། ད་བྱས་ཙང་དེ་ཡིན་དུས་དེ་འདྲས་ཀྱི་དེང་དུས་ཀྱི་འཕྲུལ་ཆས་དེ་ཚོ་འཕྲུལ་རིག་དེ་ཚོ་ཨ་ནི་དཔེ་ག་སོ་རེད། མི་ཚེ་བཟང་པོ་སྐྱེལ་ཡ་དང་མི་ཚེ་ཨ་ནི་ཆོས་དང་མཐུན་པ་སྐྱེལ་ཡ་ལ་བེད་སྤྱོད་ཡག་པོ་བཏང་ཐུབ་པ་ཅིག་གཙོ་བོ་དེ་ཨ་ནི་གསུང་ཆོས་དང་དེ་ཚོ་ཉན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད་པ། དེ་ད་ཨ་ནི་བྱུང་ན་དེབ་ཀློག་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། སྐུ་མདུན་བཀའ་སློབ་དེ་ཚོ་མང་པོ་འདུག་བ། དེ་ཚོ་དེ་དཔེ་ཆ་དེ་ཚོ་ཀློག་ག་ཕྱིན་ན་གོ་ཁག་པོ་ཡོད་རེད། དེ་གཞུང་ལུགས་ལ་སྦྱངས་པ་མེད་པ་ཡིན་དུས་གོ་ཁག་པོ་རེད་བ། སྐུ་མདུན་བཀའ་སློབ་དེ་ཚོ་སྡེབ་སྦྱོར་དེ་ཡག་པོ་ཞེ་པོ་ཅིག་འདུག་བ། དེ་ཡིན་དུས་མི་ལ་སྐད་ཆ་བཤད་པའི་བཟོ་ཅིག་བཀའ་སློབ་དེ་མར་གནང་སྟངས་དེ་ཡག་པོ་ཞེ་པོ་ཅིག་འདུག་གོ་བདེ་པོ་སེམས་ལ་ཟུག་པོ། བྱས་ཙང་དེ་ཡིན་དུས་ཚང་མ་ལོག་གི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་འཇུག་ཡིན་པའི་ཆ་ནས་རེད། ཐེག་པ་ཆེན་པོའི་ཆོས་ཀྱི་རྗེས་འཇུག་ཡིན་པའི་ཆ་ནས་རེད། ཨ་ནི་ང་རང་ཚོ་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་སྐྱེས་པའི་ཆ་ནས་ཡིན་ནའི་རེད། ང་ཚོ་ཚང་མས་ཀྱི་སྐུ་མདུན་གྱི་ཐུགས་རྗེ་བྱིན་རླབས་དེ་འཇུག་ཡ་དེ་ཡང་ཁོ་དམིགས་བསལ་གྱི་ལས་དང་དེ་འདྲའི་གི་ལས་འབྲེལ་མང་པོ་ཤུགས་ཆེན་པོ་སྟོབས་ཆེན་པོ་ཡིན་དུས། སེམས་ལ་ཕན་པ་དང་སེམས་ལ་ཟུག་པ་དང་ག་རེ་ཡིན་ནའི་ཁྱད་པར་ཡོད་རེད། བྱས་ཙང་དེ་ཡིན་དུས་སྐུ་མདུན་བཀའ་སློབ་དེ་ཚོ་ཚང་མ་ལོག་ཡག་པོ་ཉན། ཨ་ནི་དེ་འདྲས་ཞིག་གི་ཐོག་ནས་ཨ་ནི་ཚང་མ་དགོངས་པ་བཅངས་ཡ་ཅིག་དང་། དེ་དང་ཕྱོགས་མཚུངས་དུ་ཨ་ནི་ང་རང་ཚོའི་ག་རེ་ཟེར་དགོས་རེད། ད་དེ་བོད་རིགས་མང་པོ་ཕེབས་ཡོད་རེད་པ། བོད་རིགས་མང་པོ་ཕེབས་ཡོད་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་ཡང་བཙན་བྱོལ་བ་ཡིན་པའི་ཆ་ནས་རེད་པ། ད་ང་རང་ཚོ་བོད་སྤྱིའི་གནས་སྟངས་རེད་པ། དེ་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ད་ཛ་དྲག་ཞེ་པོ་ཅིག་བོད་ནང་ལ་ད་མི་ཚོས་དངོས་གནས་ག་རེ་ཟེར་དགོས་རེད། རིག་གནས་གསར་བརྗེ་ཟེར་སྔ་མོ་ཅིག་བྱུང་བ་རེད་པ། སྐད་གྲགས་ཆེན་པོ་ཞེ་པོ་ཅིག་དེའི་ཁོ་བརྒྱུད་རིམ་ཅིག་ཕྱིན་པ་རེད་པ། རེད་དེ་ད་རེས་ཁ་སང་དེ་ཕྱོགས་གཅིག་ནས་culture genocide ཟེར་གི་འདུག་པ། མི་རིགས་ལ་ཡ་དོ་ཕོག་ཞེ་པོ་ཅིག་བཏང་ཡག་གི་ཡང་ལས་འགུལ་གཉིས་པ་འདྲ་པོ་ཅིག་སྤེལ་ཡོང་གི་འདུག་པ། ཐབས་སྐྱོ་པོ་ཞེ་པོ་ཅིག་རེད་ཤག་རིག་གནས་གསར་བརྗེ་འདྲ་པོ་ཅིག་ཆགས་ཀྱི་འདུག་བྱས་ཙང་བོད་ནང་གི་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་ ད་བོད་ནང་མི་དེ་ཚོ་སེམས་ཤུགས་ཆེན་པོ་ཞེ་པོ་རེད་འདུག་བ། སོ་སོའི་བོད་སྤྱི་ཟེར་དུས་ཙ་ནས་གཙོ་བོ་བྱས་རེད་བ། བོད་སྤྱི་བོད་མི་རིགས་སངས་རྒྱས་ཀྱི་བསྟན་པ་ཟེར་དུས་གཙོ་བོ་བྱས་མ་གཏོགས་ཅིག་གི་གཞན་པའི་ཐོག་ལ་ཡང་ཉག་ཙམ་ཞུགས་མི་འདུག་བ། བྱས་ཙང་དེ་ཡིན་དུས་དེ་ཡིན་པའི་ཁུངས་འདྲ་པོ་དེ་ང་ཚོ་བོད་ནང་ལ་ཡ་རྒྱ་མིས་སྡུག་པོ་ཞེ་པོ་བཏང་པ་ཡིན་ནའི་བོད་པའི་རིག་གཞུང་དེ་བོད་ནང་ལ་ད་དུང་ཉར་ཚགས་ཞེ་པོ་བྱེད་ཐུབ་ཀྱི་འདུག་བ། བཙན་བྱོལ་ནང་ལས་ལྷག་ག་ར་ཞིག་ཕལ་ཆེར་བོད་ནང་ལ་ཆོས་ཕྱོགས་ཐོག་ནས་ཡིན་ནའི་རེད། རིག་གནས་ཁག་ཐོག་ནས་ཡིན་ནའི་རེད། ཞེ་པོ་སྤུས་དག་པོ་ཉར་ཐུབ་འདུག་བ། ད་དེ་མིའི་སེམས་ཤུགས་ལ་རག་ལས་ཀྱི་ཡོད་རེད་བ། བྱས་ཙང་བོད་ནང་ལ་ཡོད་པའི་བོད་མི་ཚོས་ཀྱི་ག་ཟེར་དགོས་རེད་ད། མི་གི་རྒྱ་ཡི་མཆོད་རྟེན་དཀར་པོ་ནས་ཡི་གེ་སྟོད་དེ་གི་ལ་དྭགས་ཀྱི་ས་མཚམས་མ་སླེབས་བར་དུ་བོད་མི་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་བོད་མི་ཚང་མ་ལོག་དེ་ནུས་པ་རྩེ་གཅིག་པ་ཅིག་དང་ཨ་ནི་བི་གའི་ལྷག་བསམ་ཅིག་རྩེ་གཅིག་པ་ཅིག་དེ་འདྲས་ཀྱི་ཡོད་དེ་དུས་ཙ་ནས་ག་ཟེར་དགོས་རེད། ཞེ་པོ་ཅིག་གི་བོད་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཐུབ་པ་བྱུང་འདུག་བ། བྱས་ཙང་དེ་ཡིན་དུས་ང་ཚོ་བཙན་བྱོལ་ནང་ནས་ཡོད་མཁན་ཚོ་རང་དབང་ལུང་པ་རེད་བ། རྐང་རྐྱང་ལག་རྐྱང་བྱས་ག་རེ་དཔེ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་དེ་འདྲས་ཀྱི་ཐོག་ནས་ང་ཚོ་རེད་བ། ཨ་ནི་ཞེ་པོ་སྐྱིད་པོ་ཅིག་བསྡད་ཡོད་རེད་བ། བྱས་ཙང་དེ་འདྲས་ཡིན་དུས་དེའི་དུས་ཚོད་ང་ཚོ་བཟང་པོ་ཡོད་བསྡད་པ་དེ་བོད་པའི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་ལ་ཡ་ཤུགས་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། བོད་པའི་རིག་གཞུང་ཨ་ནི་དཔེ་ཆོས་ཕྱོགས་ཀྱི་བསླབ་བྱ་དང་འབྲེལ་རེད། བོད་པའི་རིག་གཞུང་བཟང་པོ་དེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་འདི་འདྲས་ཙམ་མ་ཡིན་པའི་འཛམ་བུ་གླིང་ལ་ཤུགས་རྐྱེན་ཐེབས་ཐུབ་ཡག་གི་རིག་གཞུང་བཟང་པོ་རེད་བ། འོ་ད་དེ་ཡོད་པ་དེ་ཨ་ནི་ང་ཚོ་མི་འཁོར་མཁན་མི་ག་ཚད་འདུག་འཛམ་བུ་གླིང་ནས་ཕྱི་རྒྱལ་གྱི་མི་ཨེ་ཤེ་ཡ་གི་མི་རྒྱ་རིགས་རེད། ཚང་མ་བོད་སྐུ་མདུན་གྱི་གསུང་ཆོས་དང་བོད་པའི་བླ་མ་ཚོར་འཁོར་ཡོང་གི་འདུག་བ། དེ་གཞན་པ་ཁོང་ཚོས་ཁེ་བཟང་སྟོན་ཡ་ག་གེ་ཡོད་མ་རེད། དཔལ་འབྱོར་ཁེ་བཟང་སྟོན་ཡ་ཡོད་མ་རེད། གོ་ལག་ཆ་གི་ཁེ་བཟང་སྟོན་ཡ་ཡོད་མ་རེད། ཡང་གཏེར་རིན་པོ་ཆེ་དམིགས་བསལ་ཅིག་སྟོན་ཡ་ཡོད་ན་དེ་ནི་གས་སྟོན་ཡ་ཡོད་མ་རེད། རེད་བ། ཨ་ནི་འཁོར་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ཁེ་བཟང་ཅིག་དང་ཕན་ཐོགས་ཡོད་པ་ཅིག་དང་མི་ཚེ་ལ་ཡ་ཤུགས་རྐྱེན་ཐེབས་ཀྱི་ཡོད་པའི་རྐྱེན་པས་རེད་བ། དེ་ག་རེ་ཐོག་ནས་ཡོང་གི་ཡོད་རེད་ཟེར་ན། ཡུལ་གྱི་གོམས་པའི་གཤིས་ལུགས་དང་ཕ་མེས་ནས་བརྒྱུད་པའི་རིག་གཞུང་བཟང་པོ། ཆོས་ཕྱོགས་ཀྱི་བསླབ་བྱ་དང་འབྲེལ་རིག་གཞུང་བཟང་པོ་དེ་ལ་ཡང་ཡིད་སྨོན་སྐྱེས་བྱས་ནས་འདི་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་བོད་པའི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཐུབ་ཡ་དེ་བོད་པ་ཙམ་མ་ཡིན་པའི་འཛམ་བུ་གླིང་གི་བདེ་སྐྱིད་ཀྱི་གཞི་རྩ་ཅིག་ལ་རག་ལས་ཀྱི་ཡོད་དུས། ཨ་ནི་འདི་ལ་ཡང་ང་ཚོ་ཚང་མ་ལོག་ཐོག་ནས་ཤུགས་རྒྱབ་དགོས་ཡ་ཅིག་དང་། རེད་བ། དེ་དང་ཕྱོགས་མཚུངས་སུ་ང་རང་ཚོའི་རིག་གཞུང་མི་ཉམས་རྒྱུན་འཛིན་ཡག་པོ་ཅིག་ཡོང་ཡ་དེ་ང་རང་ཚོ་མི་གཅིག་གཉིས་དང་ཚོགས་པ་གཅིག་གཉིས་དང་དེ་འདྲས་ཀྱི་ཐོག་ནས་ཡོང་ཐུབ་ཀྱི་མ་རེད་བ། ཚང་མ་ལོག་མཉམ་རུབ་ཀྱི་ནུས་པ་ཅིག་ལ་བརྟེན་ནས་རེད་བ། མཉམ་རུབ་ཀྱི་ནུས་པ་ཅིག་ལ་བརྟེན་ནས་ཨ་ནི་ཐོན་ཐུབ་པ་ཅིག་དང་ཐོན་དགོས་ཀྱི་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་དུས། ང་རང་ཚོས་ཨ་ནི་ཙག་གི་ཙིག་གི་དང་ཨ་ནི་ཅིག་ཆུང་ངུ་ཆུང་ངུ་ལ་ཡ་ཨ་ནི་མགོ་ཡི་མ་ཡེངས་པ་བྱས་ནས་ཨ་ནི་བོད་སྤྱི་པ་དེ་རང་དེ་སེམས་ལ་བཞག་བྱས་ནས་ཨ་ནི་ཅིག་ག་ཟེར་དགོས་རེད། ཅིག་སོ་སོའི་ཕ་ཡུལ་གཅིག་པ་ཡིན་ཟེར་ཡ་དང་ཡང་ཅིག་ག་ཟེར་དགོས་རེད། ཅིག་ཆོལ་ཁ་གཅིག་པ་ཡིན་ཟེར་དེ་འདྲའི་བསམ་ཅིག་གོ་རྟོགས་པོ་བྱེད་རེད་བ། དེ་འདྲའི་བསམ་བློ་ཁྱོན་མ་བཏང་བ་བྱས། བོད་སྤྱི་རང་དེ་བསམ་བློ་དེ་སྤྱི་པ་ལ་ག་ཟེར་དགོས་རེད་ད། རེད་བ། བོད་སྤྱིའི་ཨ་ནི་བདེ་རྩ་དེ་བསམ་བློ་ལ་འཁྱེར་བྱས་ནས་ཨ་ནི་མཐུན་ལམ་རེད་བ། མཐུན་སྒྲིལ་ཨ་ནི་ཡག་པོ་ཅིག་དང་རེད་བ། དེ་འདྲས་ཅིག་དགོས་ཡ་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོས་ང་ཚོ་བཙན་བྱོལ་ཐོག་མར་ཕེབས་ནས་དགོངས་གཞི་དེ་ཁོ་ར་ཆོལ་ཁ་ཆོས་བརྒྱུད་དབྱེར་མེད་ཀྱི་ཐོག་ནས་བྱེད་ཀྱི་ཡིན། ང་ཚོས་རྩ་བའི་དམ་བཅའ་དེ་མ་སོང་དེ་གནང་འདུག་བ། འོ་དེ་སྐུ་མདུན་བཀའ་སློབ་ཕེབས་པ་ནང་བཞིན་གྱི་ཆོལ་ཁ་ཆོས་བརྒྱུད་ཚང་མའི་ཐོག་ནས་ཚང་མས་དེ་བཀའ་དེ་སྒྲུབ་ཐུབ་རེད་བ། དེ་སྒྲུབ་ཏུ་བརྟེན་ནས་ད་ལྟ་ད་ཚང་མ་ལོ་པའི་ཁྲ་ཏིང་ཏིང་དང་ཁྲ་ཚུགས་པོ་ཡོང་ཡ་དེའི་རྐྱེན་པས་རེད་བ། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ང་རང་ཚོའི་མི་རབས་རྒན་པ་དེ་ཚོའི་རེད་བ། གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་རེད། མི་རབས་རྒན་པ་ཚོས་ཀྱི་སྐུ་ལས་བསྐྱོན་པ་དེ་ཚོ་ལ་ཡ་ང་རང་ཚོའི་ནག་བསུབ་མ་འགྲོ་བ་ཅིག་ཚང་མ་ལོག་ཐོག་ནས་ཨ་ནི་ཐུགས་ཁུར་བཞེས་བྱས་ནས་རེད་བ། ཨ་ནི་བོད་མིའི་མཐུན་སྒྲིལ་ལ་ཡ་ཨ་ནི་ཤུགས་སྐྱོན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་བྱུང་བ་ཡིན་ན་ཨ་ནི་བོད་ཀྱི་སྤྱི་པའི་རྩ་དོན་ཙམ་མ་ཡིན་པའི་འཛམ་བུ་གླིང་གི་བདེ་སྡུག་གི་གནས་ཚུལ་དེ་བོད་ཀྱི་རིག་གཞུང་ལ་རག་ལས་ཀྱི་ཡོད་དུས་ཨ་ནི་ག་ཟེར་དགོས་རེད། འགྲོ་བ་མི་སྤྱིའི་བདེ་སྐྱིད་ཀྱི་གཞི་རྩ་ཅིག་ལ་རག་ལས་ཀྱི་ཡོད་དུས་ཚང་མ་ལོག་གི་དགོངས་པ་རྒྱ་ཆེན་པོ་དང་དེ་འདྲ་ཅིག་གི་ཐོག་ནས་ཨ་ནི་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་བར་དུ་ཞེ་དྲག་ཡག་པོ་བྱུང་ཡོད་རེད། ད་དུང་མུ་མཐུད་ནས་རེད་བ། གནང་དགོས་ཡ་དེ། ཨ་ནི་ཡང་མཚམས་མཚམས་ཙག་གི་ཙིག་གི་འདྲེ་ལ་ཡ་མགོ་འཁོར་བསྡད་པ་ཡིན་ན་ཨ་ནི་དུས་ཚོད་འཕྲོ་བརླག་དང་ཨ་ནི་སོ་སོ་ཡིན་ནའི་སྐྱིད་པོ་མེད་པ་དང་གཞན་རང་གཞན་གཉིས་ཀ་སྐྱིད་པོ་མེད་པ་ཅིག་དང་ཨ་ནི་དུས་ཚོད་འཕྲོ་བརླག་ཞེ་པོ་བྱས་ཨ་ནི་ག་ཟེར་དགོས་རེད། དེ་ནི་ ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་ཨ་ནི་དེ་སྡིག་པ་བསགས་ཡ་རྒྱུ་ཞེ་པོ་ཅིག་རེད་ཤག་ད་དེ་ཚོ་ཅིག་ང་ཚོས་དག་སྣང་སྦྱང་དགོས་ཡ་དཔེ་གལ་ཆེན་པོ་རེད་བ། དག་སྣང་དེ་ཡོང་ཡ་དེ་དཔེ་གལ་ཆེན་པོ་རེད། དག་སྣང་དེ་བྱེད་ཐུབ་པ་ཡིན་ན་ཨ་ནི་སོ་སོ་ཡིན་ནའི་བསོད་ནམས་འཕེལ་གྱི་རེད། རེད་བ། དེ་མེད་པ་བྱས། མི་བྱེད་ཚད་གང་ག་ལོག་ལ་སྐྱོན་མཐོང་བ་ཡིན་ན་ཨ་ནི་དེ་དཔེ་ག་ཟེར་དགོས་རེད། མི་དགེ་བཅུ་སྤོང་གི་ནང་ནས་ཨ་ནི་དཔེ་ངག་གི་སྒོ་ནས་མི་དགེ་བ་ཟེར་ཡ་དེ་ནི་ང་རང་ཚོའི་དཔེ་དེ་ཧུར་བརྩོན་བྱས་ནས་སྒྲུབ་ཀྱི་ཡོད་པའི་བཟོ་ཞིག་འདུག་བྱས་ཙང་དེ་འདྲས་མེད་པ་ཅིག་ཐོག་ནས་ཚང་མ་ལོག་གི་རེད་བ། ད་དེང་རབས་ཀྱི་ཤེས་ཡོན་ཡོད་མཁན་ཞིག་ཅིག་རེད་བ། བྱས་ཙང་དེ་འདྲས་ཡིན་དུས་དེང་རབས་ཀྱི་ཤེས་ཡོན་དང་གནའ་རབས་ཀྱི་སློབ་གསོ་དེ་གཉིས་ཟུང་དུ་འབྲེལ་བའི་ཐོག་ནས་བོད་པའི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་རེད་བ། ཚང་མ་ལོག་ཐུགས་ཁུར་བཞེས་ཡ་དེ་དཔེ་གལ་ཆེན་པོ་འདུག་འོ་འདི་ད་ག་ཟེ་ཡང་ཞོར་འཕྲོས་རེད་བ་ཅིག་བཀའ་མོལ་འདི་ད་རྩ་བ་རེད་བ། དེ་ད་གིན་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་ཟེར་བརྗོད་པ། བྱས་ཙང་དེ་ཡིན་དུས་དམ་ཚིག་སྲུང་སྟངས་དེ་ཨ་ནི་བླ་མའི་བཀའ་སྒྲུབ་ཡ་དང་། བླ་མའི་བཀའ་སྒྲུབ་ཟེར་ཡ་དེ་སྡིག་སྤོང་དགེ་སྒྲུབ་ཀྱི་བླང་དོར་བྱེད་ཡ་དང་། འོ་ད་དེའི་ལས་འཕྲོས་ནས་ཨ་ནི་འོ་ད་ད་འདི་བཀའ་མོལ་དེ་འཕྲོས་པ་རེད། འོ་ད་འདུག་སེ་ཡིན། ད་ཙག་གི་ཙག་གི་མང་པོ་ཞུ་མ་དགོས་བྱས། ཚང་མ་ལ་ཐུགས་རྗེ་ཆེ། ཞེ་དྲག་དགའ་བོ་བྱུང་། ད་རིང་འདི་ང་ཚོ་གྲྭ་ཚང་འདི་བློ་གསལ་གླིང་དགོན་པའི་ཐོག་ནས་སྨོན་ལམ་གནང་ཐུབ་པ་དེ་ཞེ་པོ་ཡག་པོ་བྱུང་ཤག་མ་འོངས་པ་ནས་མུ་མཐུད་ནས་གནང་ཐུབ་ན། ཁོ་ཆོ་འཕྲུལ་དུས་ཆེན་ལོ་རྟག་པར་ཡོད་རེད་བ། འདུག་བ། ཤར་པ་ཆོས་རྗེ་རིན་པོ་ཆེ་ཡོད་རེད། ཨ་ནི་ག་སོང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡོད་རེད། དེ་ནས་དེ་དང་དེས་མཚོན་པའི་ཡང་རྟོགས་ལྡན་རིན་པོ་ཆེ་ཡོད་རེད། དེ་འདྲས་བྱས་རིམ་པས་བྱས་ཙང་བླ་མ་མཚན་ལྡན་མང་པོ་ཡོད་རེད་བ། ཚང་མ་ལོ་རྟག་པར་དུ་འཁོར་རེ་འཁོར་རེ་བྱས་ཕེབས་ཐུབ་ན། ཨ་ནི་མི་མང་ལ་ཕན་ཐོགས་ཡོང་གི་རེད། ཆོ་འཕྲུལ་དུས་ཆེན་སྲུང་བརྩི་ཞིག་ཡོང་གི་རེད། འདི་ཡག་པོ་འདུག་བ། འོ་བྱས་ཙང་དེ་འདྲས་ཞིག་གནང་ཐུབ་ན་ཡག་པོ་མེད་འགྲོ་བསམ་སོང་། བྱས་ཙང་ད་ཕལ་ཆེར་ད་ལོ་དེ་དང་པོ་རེད་བ། ལོ་དང་པོ་རེད་བ། འདུག་ཅི་རེད། དེ་ཙང་དེ་ཡིན་དུས་རྒྱ་གར་ཁམས་པ་ཚོས་དེ་གཡས་གཡོན་བཞུགས་མཁན་མང་པོ་ཡོད་རེད། དེ་དགོན་པ་དེ་ཐོག་མ་དེ་ས་ཆ་དེ་ཡང་རྩ་ཆེན་པོ་རེད། དེ་གོང་ས་སྐྱབས་མགོན་ཆེན་པོའི་ཞབས་བཅགས་རེད་བ། རྒྱལ་བ་རིན་པོ་ཆེ་ཕེབས་པ་ཟེར་དེ་ད་ལས་སླ་པོ་མ་རེད་ཁྱོན་ནས། རྒྱལ་བ་རིན་པོ་ཆེ་དེ་སྔོན་མ་སྤྱི་ལོ་ག་དུས་རེད། 85རེད་པས། ཡང་1985། 85ལོ་རྒྱལ་བ་རིན་པོ་ཆེ་ཞབས་བཅགས་པ་ནང་བཞིན་གྱི་ཨ་ནི་དགོན་པ་དེ་ཨ་ནི་སྐུ་མདུན་ནས་མར་གྲྭ་ཚང་གསོལ་རས་གནང་རེད་བ། འོ་དེ་འདྲས་བྱུང་བྱས་ནས་སྐྱེས་བུ་དམ་པ་མང་པོ་ཕེབས་ཡོད་རེད་དེ། སྔོན་མ་ད་ད་ལྟ་ད་གིན་གསུངས་སོང་ང་། དགའ་ལྡན་ཁྲི་ཟུར་རི་རྫོང་རིན་པོ་ཆེ། རིན་པོ་ཆེ་མང་པོ་ཕེབས་རེད་བ། དེ་མང་པོ་ཕེབས་རེད། དེ་ནི་བློ་ཆོས་རིན་པོ་ཆེ་ཕེབས་རེད་བ། རེད་བ། ཨ་ནི་ཚ་བ་དགའ་ལྡན་ཁྲི་པ་ཚ་བ་ཁྲི་ཟུར་རིན་པོ་ཆེ། དགའ་ལྡན་ཁྲི་པ་དང་བླ་ཆེན་དང་། འདི་འདྲས་ད་གང་ལྟར་མཁས་གྲུབ་གཉིས་ལྡན་གྱི་བླ་མ་མང་པོ་ཕེབས་འདུག་བ། ད་གནས་ཁྱད་པར་ཅན་ཟེར་དེ་སྐྱེས་བུ་དམ་པ་ཕེབས་ས་དེ་ལ་ཡང་གནས་ཁྱད་པར་ཅན་ཟེར་གྱི་རེད་བ། བྱས་ཙང་དེ་ནི་སྐྱེས་བུ་དམ་པ་མང་པོ་བྱོན་པའི་གནས་རེད་ཤག་གཙོ་བོ་ནི་སྐུ་མདུན་གྱི་དེ་གྲྭ་ཚང་མར་དགོས་པ་རྒྱུ་མཚན་ཅིག་གི་ཐོག་ནས་མར་གནང་ཡོད་རེད་བ། འོ་བྱས་ཙང་དེ་འདྲས་རེད། ཨ་ནི་ག་སོགས་རེད། ང་ཡི་སྔོན་མ་དེ་ཅིག་བཅར་མྱོང་། ང་ཡི་དེ་སྔོན་མ་ད་དེ་ཕལ་ཆེར་སྤྱི་ལོ་1992 93 94 དེ་གཡས་གཡོན་ཅིག་མི་འདྲ་དུས་ཚེས་གྲངས་དང་ལོ་ཁམས་དེ་ཏན་ཏན་ཞུ་ཡ་མེད། དེ་སླེབས་པ་དེ་ནི་ཏན་ཏན་རེད་ད་ག་ད། འོ་དེ་འདྲ་ཅིག་རེད་ཤག་འོ་དེ་འདྲ་ཡིན། ང་ཡི་ཡང་སྐྱེས་བུ་དམ་པའི་ཁོངས་བརྩི་གི་ཡོད་མ་རེད། ད་ཡང་ང་རང་ཡང་ཁྱེད་རང་ཚོས་ཁོ་ཡི་སྐྱེས་བུ་དམ་པའི་ཁོངས་གྲངས་ཀ་བརྒྱབ་ཟེར་ཉེན་ཁ་ཡོད་རེད། ཞུ་བ་བྱས་ད་རྩེད་མོ་རྩེ། འོ་དེ་བྱས། འོ་དེ་འདྲས་རེད། བྱས་ཙང་དེ་འདྲས་ཡིན་དུས་དགོན་པའི་ཐོག་ནས་ཐུགས་ཁུར་བཞེས། འདི་གཞི་གསུམ་ཆོ་ག་ཡོད་གསུང་གི་འདུག་ཁ་སང་དེ་ཞེ་པོ་ཡག་པོ་རེད་བ། གཞི་གསུམ་ཆོ་ག་དེ་ང་ཚོའི་དམ་ཆོས་འདུལ་བའི་ཨ་ནི་ག་རེ་ཟེར་དགོས་རེད། ཕ་གིའི་གལ་ཆེ་ཤོས་དེ་ཨ་ནི་གཙོ་བོ་གཅིག་དེ་ད་གཞི་གསུམ་ཆོ་ག་ཡོད་མེད་དང་། དེའི་ནང་ལ་ཞུགས་པའི་དགེ་འདུན་དེ་ལ་ཨ་ནི་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གྱི་ད་འདི་གནང་དགོས་ཀྱི་ཡོད་རེད་པ། བྱས་ཙང་དེ་ཡིན་དུས་དབྱར་གནས་གསོ་སྦྱོང་དགག་དབྱེ་ཚང་མ་དེ་གནང་ཐུབ་ཀྱི་ཡོད་རེད། བྱས་ཙང་དེ་ཡང་ཁོ་གཞན་དང་མ་འདྲ་ཅིག་རེད་པ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ད་ད་ནི་འདི་སྨོན་ལམ་གནང་། འདུག་བྱུང་བ་དེ་དཔེ་ཡག་པོ་བྱུང་སོང་། ཨ་ནི་ཁྱེད་རང་ཚོ་རྒྱ་གར་ཁམས་པ་ཚོས། ཁྱེད་རང་ཚོ་རྒྱ་གར་ཁམས་པ་ཟ་བྱེད་མ་གཏོགས་བོད་པ་རང་རེད་ཡིན་རྒྱུ། བྱས་ཙང་དེ་ཡིན་དུས་བོད་པའི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡག་དང་དེ་ལ་ཁྱེད་རང་ཚོ་འགན་ཡོད་རེད། དེ་དང་དེ་མཚུངས་ད་མི་རྒན་པ་ཚོ་དེ་ཤེས་ཡོང་མ་རེད་བ། གཞོན་པ་ཚོ་ནང་ཆོས་སྦྱང་ཡག་བོད་སྐད་བོད་ཡིག་སྦྱང་ཡག་འདི་འདྲས་ལ་ཡ་ཤུགས་རྒྱག་དགོས་ཡ་དཔེ་གལ་ཆེན་པོ་རེད། དེ་དགོན་པ་ལ་ཚུར་བཀའ་འདྲི་སྙན་སེང་ཞུས་ན་འགྲིག་གི་རེད་བ། དགེ་རྒན་ཅིག་བསྟེན་རོགས་གྱིས། སྤུ་གུ་ཚོ་ནམ་རྒྱུན་རྟག་པར་ཡོང་མ་ཐུབ་ནས། གཟའ་སྤེན་པ་ཉི་མ་དེ་འདྲས་ལ་བོད་སྐད་དང་བོད་ཡིག་བསླབ་པའི་དེ་འདྲས་ལ་ཅིག་ཤུགས་ཤིག་བརྒྱབ་ཐུབ་ན་དེ་གལ་ཆེན་པོ་འདུག་བསམ་གྱི་འདུག་ཨ་ནི་དགོན་པ་ལ་ཞུས་པ་ཡིན་ན་དགོན་པས་ཐུགས་ཁུར་བཞེས་ཀྱི་རེད་བ། དེ་འདྲ་བྱས་པ་ཡིན་ན་ཨ་ནི་ཁོ་ཅིག་བོད་པའི་གཞན་ལོ་གསར་རེ་བཏང་ཐུབ་པ་དང་ཞབས་བརྟན་རེ་རྒྱུག་ཐུབ་ཙམ་བྱས་ན་འདི་ཙམ་གྱིས་གོ་ཆོད་ཀྱི་མི་འདུག་བ། ད་འདི་ལས་ལྷག་པ་ཞིག་བསམ་བཏང་དགོས་འདུག་བ། ཨ་ནི་དེང་དུས་ཀྱི་ཤེས་ཡོན་སློབ་གྲྭ་ཡག་པོ་ཡོད་རེད་བ། རྒྱ་གར་ནང་འདི་ཡོད་པ་བྱས། འདིའི་ཐོག་ནས་སྲོལ་རྒྱུན་གྱི་སོ་སོའི་འདི་ཡོང་དགོས་པ་དེ་དཔེ་གལ་ཆེན་པོ་རེད་འདུག་བ། ཙང་འདི་དེའི་དགོན་པ་ཆ་རྐྱེན་བཟང་པོ་ཞིག་འདུག་བ། ཧོལ་དེ་ཚོ་ཡག་པོ་འདུག་ཨ་ནི་ག་ཞུ་དགོས་རེད། དགེ་འདུན་པ་ནི་བཞུགས་བཞུགས་པ་རེད། བྱས་ཙང་འདི་བོད་སྐད་བོད་ཡིག་དང་ནང་ཆོས་ངོ་སྤྲོད་འདྲ་པོ་འདྲ་ཡང་ཡང་ནས་ཡང་དུ་ཚུགས་ཐུབ་ཡ་དེ་འདྲས་ཅིག་ཁྱེད་རང་ཚང་མས་ཐུགས་ཁུར་བཞེས་ཐུབ་ན། ཁྱེད་རང་ཚོ་རྒྱ་གར་ཁམས་པ་ཚོ་ཡིན་ནའི་ཡག་པོ་ཡོང་གི་རེད་བ། ཁྱེད་རང་ཚོས་དེ་ནི་དགོན་པའི་ཐོག་ནས་ཡིན་ནའི་སྐབས་སུ་བབས་པའི་ཁོ་ལས་འགན་ཞིག་བོད་པའི་རིག་གཞུང་མི་ཉམས་རྒྱུན་འཛིན་གནང་ཡ་ལས་འགན་ཞིག་ཆགས་ཀྱི་ཡོད་རེད། སྤྱིར་བཏང་དེ་འབྲས་སྤུངས་བློ་གསལ་གླིང་འཛིན་སྐྱོང་གནང་གི་ཡོད་རེད་བ། བློ་གསལ་གླིང་གྲྭ་ཚང་ཡིན་ན་ཡང་ལོ་རྒྱུས་ཡོད་པའི་དགོན་པ་ཅིག་རེད་ད། ལོ་རྒྱུས་ཡོད་པ་དང་མཁས་པ་དང་གྲུབ་པ། རྦད་དེ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཞེ་པོ་ཅིག་མང་པོ་བྱོན་ས། མཁས་པ་ནམ་མཁའི་གདན་ས་ཆེན་པོ་མཁས་པ་ནམ་མཁའི་སྐར་ཚོགས་ཞེས་གསུང་གི་ཡོད་རེད་བ། མཁས་པ་ནམ་མཁའི་སྐར་ཚོགས་བྱོན་སའི་ཨ་ནི་གདན་ས་གྲྭ་ཚང་ཆེ་ཤོས་ཅིག་རེད། ཆེ་ཤོས་ཀྱི་གྲས་ཅིག་རེད། བྱས་ཙང་དེ་ཡིན་དུས་ཙང་ནས་ཁྱེད་རང་ཚོའི་ཚེ་སྔོན་མའི་ལས་དང་བསོད་ནམས་དེ་འདྲའི་མང་པོ་ཅིག་གི་རྐྱེན་པས་གདན་ས་ཆེན་པོ་ཅིག་དང་འཕྲད་པ་རེད་བ། ད་དེ་འཕྲད་པ་དེ་གོ་སྐབས་དེ་བེད་སྤྱོད་བཏང་དགོས་རེད་བ། ད་གོ་སྐབས་དེ་ག་འདྲས་ཤིག་བླང་དགོས་རེད་ཟེར་ན་ཞབས་བརྟན་རྒྱུག་ཡ་གཅིག་པོ་མིན་པ་བྱས། དེའི་ཐོག་ནས་བོད་པའི་ཆོས་དང་རིག་གཞུང་རེད་བ། ནང་པ་སངས་རྒྱས་པའི་ཆོས་ཀྱི་ཨ་ནི་ཁོ་ཕ་གིའི་སློབ་གསོ་དེ་ལེན་ཐུབ་པ་དང་དེ་འདྲས་ཤིག་བྱུང་བ་ཡིན་ན། དངོས་གནས་དྲང་གནས་ཁྱེད་རང་ཚོས་དགོན་པ་དེ་ཡོད་པའི་བེད་སྤྱོད་དེ་ཡག་པོ་བཏང་ཐུབ་པ་རེད། གཞན་ཁོ་ཞབས་བརྟན་བྱེད་གཅིག་པོ་ཡིན་ད། ག་པར་ཡིན་ནའི་བྱེད་ཐུབ་ཡ་ཅིག་དང་སྤྱིར་བཏང་དེ་ལས་སླ་པོ་ཡོད་མ་རེད། ཁོ་ཞབས་བརྟན་ཟེར་མཁན་དེ་ལས་སླ་པོ་ཅིག་ད་ཁོ་གང་ཡང་ཡོད་མ་རེད། དེ་ཡིན་ནའི་དེ་ལས་ལྷག་པའི་གི་ཁེ་བཟང་མང་པོ་ལེན་ཐུབ་ཡ་ཅིག་ཡོད་པ་ཡིན་དུས་དེ་ཏོག་ཙམ་ཐུགས་ཁུར་བཞེས་ཐུབ་ན་ཏན་ཏན་ཡག་པོ་ཡོད་རེད་བསམ་གྱི་འདུག་ཨོ་དེ་འདྲ་རེད། ཨ་ནི་གཞན་པ་སྐད་ཤུགས་མེད་ད། སྐད་ཆ་མང་པོ་ཞེ་པོ་ཆགས་འགྲོ་གི་འདུག་སྐད་ཆ་ཟེར་མཁན་དེ་རྫོགས་ཡ་ཡོད་མ་རེད་བ། རེད་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཀུན་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ང་ཚོ་རྣམ་དཀར་དགེ་བའི་བྱ་བ་གང་ད་རེས་ད་དགེ་བ་མང་པོ་ཞིག་བསྒྲུབས་ཡོད་རེད་བ། ང་ཚང་མས་མཁྱེན། ངས་གང་ཐུབ་ཐུབ་བསམ་བཏང་ག་བྱས་པ་ཡིན་རེད་བ། བསམ་བཏང་ག་བྱས་པ་ཡིན། ཁྱེད་རང་ཚོས་ཏན་ཏན་ཐུགས་ཁུར་བཞེས་ཡོད་ཐུགས་སྨོན་གནང་ཡོད་རེད། དེ་ཚོ་ཚང་མ་ལོ་རྣམ་དཀར་དགེ་བའི་བྱ་བ་གང་བསྒྲུབས་པ་དེ་བསྟན་པ་རྒྱས་པ། སངས་རྒྱས་ཀྱི་བསྟན་པ་རྒྱས་པ། སངས་རྒྱས་ཀྱི་བསྟན་པ་རྒྱས་ན་རེད་བ། འགྲོ་བའི་བདེ་སྐྱིད་དེ་ཡོང་ཡོང་རེད་བ། རེད་བ། འགྲོ་བ་སེམས་ཅན་བདེ་སྐྱིད་ཡོང་ཡོང་རེད། བྱས་ཙང་དེ་སངས་རྒྱས་ཀྱི་བསྟན་པ་རྒྱས་པ་ཟེར་དུས་སངས་རྒྱས་ཀྱི་མི་འབོར། སངས་རྒྱས་ཀྱི་རྗེས་འཇུག་མི་འབོར་མང་དུ་བཏང་ཡ་འདྲ་པོ་ཅིག་དེ་འདྲའི་བཟོ་འདྲ་བསམ་མེད་པ་བྱས། རེད་བ། འགྲོ་བའི་བདེ་སྐྱིད་ཀྱི་གཞི་རྩ་དེ་སངས་རྒྱས་ཀྱི་བསྟན་པ་གཅིག་ལ་རག་ལས་ཀྱི་ཡོད་དུས་བསྟན་པ་རྒྱས་པ། བསྟན་པ་རྒྱས་པ་བྱུང་ན་འགྲོ་བ་བདེ་སྐྱིད་དེ་རང་བཞིན་སླེབས་ཀྱི་ཡོད་རེད། བྱས་ཙང་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ། ཨ་ནི་འཛམ་བུ་གླིང་ལ་དམག་འཁྲུག་མུ་གེ་མི་ཡོང་། ན་ཚ་ཡོང་གི་འདུག་དམག་ཡོང་གི་འདུག་དེ་ཤུགས་རྐྱེན་ཞིག་ཐེབས་ཀྱི་འདུག་བ། ཨ་ནི་མུ་གེ་ད་ཟ་ཡ་དཀོན་པོ་ཆགས་ཡ་རོ་འདི་ད། ཨ་ནི་རང་བཞིན་འབྱུང་བའི་འཁྲུག་གིས་ཡང་ས་ཡོམ་རྒྱག་ཡ་ཆུ་ལོག་དེ་འདྲ་མང་པོ་བྱུང་འདུག་བ། དེ་ཚོ་མ་ཡོང་བ་ད་རེད་བ། བསྟན་པ་རྒྱས་པ་འགྲོ་བ་བདེ་བ་རང་བཞིན་འབྱུང་བའི་འཁྲུག་གིས་ནད་མུག་འཁྲུག་རྩོད་དེ་ཚོ་མ་ཡོང་བ་ཅིག་དང་། ཨ་ནི་བསྟན་པ་རག་ལས་བསྟན་པ་རྒྱས་པ་ལ་བསྟན་འཛིན་གྱི་སྐྱེས་བུ་སྐུ་ཚེ་བརྟན་དགོས་ཀྱི་ཡོད་པ་ཡིན་དུས་བསྟན་འཛིན་ཐམས་ཅད་ཀྱི་ཨ་ནི་གཙུག་གི་རྒྱན་དུ་གྱུར་པ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་༸གོང་ས་༸སྐྱབས་མགོན་ཆེན་པོ་ཡིན་དུས་ཨ་ནི་སྐུ་མདུན་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོ་བརྟན་པ་དང་ཨ་ནི་ག་སོ་ཐུགས་ཀྱི་དགོངས་པ་ནང་བཞིན་སྒྲུབ་ཐུབ་ཡ། ཨ་ནི་བོད་ཀྱི་རང་དབང་གི་བདེ་སྐྱིད་ཉི་མ་མྱུར་དུ་འཆར་ཡ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་འཛམ་བུ་གླིང་འདི་ད་ཞི་བདེ་དགོས་ཡ་དེ་གལ་ཆེན་པོ་རེད། འཛམ་བུ་གླིང་ཞི་བདེ་གནས་ཡ་དེ་ང་ཚོའི་སྨོན་ལམ་ཚུགས་པའི་དགོས་དོན་གཅིག་དེ་རེད། སྟོན་པའི་བཀའ་དྲིན་དྲན་ཡ། འཛམ་བུ་གླིང་ཞི་བདེ་ལ་གནས་ཡ། རེད་བ། བསྟན་པ་རྒྱས་པ་འགྲོ་བ་བདེ་བ། འོ་ད་འདི་ཚོ་ང་ཚོའི་སྨོན་ལམ་ཚུགས་ཡ་གི་དགོས་དམིགས་གཙོ་བོ་དེ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ཡག་པོ་ཡོང་བ་དེ་ང་ཚོ་ཚང་མས་ཐུགས་སྨོན་གནང་དགོས་ཀྱི་ཡོད་རེད། བྱས་ཙང་ཨ་ནི་མཇུག་ཏུ་དགེ་བ་དེ་ལ་ངས་བསྔོ་བའི་ཚིག་ཁ་ཤས་ཤིག་མར་ཞུ་གི་ཡིན། ང་ཚོས་ཕལ་ཆེར་མང་པོ་ཅིག་གསུང་ཡ་ཡོད་རེད། བྱས་ཙང་ལྷན་རྒྱས་གསུང་ཡ་བྱས་རེད་བ། འོ་འདུག་སེ་ཡིན་ད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ང་ལ་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་མཆོག་རབ་ཏུ་བསྔོ་བར་བགྱི། འོ་ད། དེ་ལྟར་དབང་བསྐུར་ཟབ་མོ་ལེགས་པར་ཕུལ་ཟིན་པ་ཡིན་པས་བཀའ་དྲིན་གཏང་རག་གི་ཡོན་དུ་མཎྜལ་བཞིན་མཛད་པར་ཞུ།